This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལགས་སོ། ད་དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་ནང་ལ་ཡ་ནི་བོད་སྟོད་དིང་རི་ཕྱོགས་སུ་ད་ཉེ་ཆར་ས་ཡོམ་གྱི་གོད་ཆག་བྱུང་ཡོད་རེད་ལ། ནི་ས་ཡོམ་གྱི་གོད་ཆག་བྱུང་ནས་ད་གཟའ་འཁོར་གཉིས་ཙམ་འགྲོ་གི་ཡོད་པ་དེ་འདྲ་གི་གནས་སྟངས་ཡིན་དུས། ད་ས་གནས་རང་གི་ད་ལྟ་གི་གནས་སྟངས་དང་ཨ་ནི་ད་ས་ཡོམ་མ་བྱུང་སྔོན་གྱི་ནི་གནས་བབ། ཨ་ནི་དེ་བཞིན་ད་རིང་ད་ས་ཡོམ་གྱི་གནས་ཚུལ་དེ་འདྲ་བྱུང་དུས་སྐབས་སུ་ལ་ཡ་མདོ་ཁམས་གསུམ་ནས་ད་བོད་པ་ཚོ་ནི་རོགས་སྐྱོར་ཕེབས་ཀྱི་གནས་སྟངས་དང་འབྲེལ་བ་གི་ཐད་ལ་ཡ། དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཡ་བཙན་བྱོལ་དུ་གནས་པའི་དིང་རི་བ་ཞིག་དང་ནི་ཨ་རིའི་ནང་གི་ནི་ས་ཡོམ་གྱི་གོད་ཆག་འདི་གི་སྐོར་ལ་ཆེན་པོ་སྨོན་ལམ་ནང་ལ་ཡ་ཚོགས་ཞུགས་པ་གཞན་བོད་མི་བཅས་དང་དེ་ཚོ་ནི་ད་རིང་གི་བརྗོད་གཞི་དེའི་སྐོར་ལ་གླེང་མོལ་ཞུ་གི་ཡིན། དེ་འདྲ་ཡིན་དུས་ཙང་ལ་ད་ད་རིང་ང་ཚོ་སྐུ་མགྲོན་དང་པོ་དེ། ད་ལྟ་བཙན་བྱོལ་དུ་གནས་པའི་དིང་རི་བ་ཅིག་རེད་ལ། ནི་ཁོང་ཡང་ད་ད་ལྟ་ཨ་རིའི་ནང་ལ་ཡ་ས་ཡོམ་གྱི་གོད་ཆག་འདི་གི་སྐོར་ལ་ཡ་ད་བོད་པ་ཚོ་གི་ནི་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཐོག་ནས་ད་ཆེན་པོ་སྨོན་ལམ་དེ་ཚོ་ཚོགས་དང་ཚོགས་བཞིན་པའི་གནས་སྟངས་ཅིག་འདུག་ཁོ་རང་ཡང་དེའི་ནང་ལ་ཚོགས་ཞུགས་བྱེད་མཁན་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཐོག་མར་ཨ་ནི་ཁོང་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འོ་ལ་ང་དེ་འདྲ་ད་དེ་ང་ཚོ་ཨ་རི་གི་ས་གནས་ནང་ལ་དེ་འདྲ་ང་ཚོ་ཆོས་འབྲུམ་དེ་འདྲ་ང་ཚོའི་གི་བདུན་རྩིས་ཀྱི་ཅིག་གོ་རིམ་ཅིག་བྲིས་བྱས་ང་ཚོ་བདུན་རྩིས་ཅིག་ཟིན་བསྡད་གི་དེའི་ནང་ལ་འདུག་སེ་མཉམ་ཞུགས་ཅིག་བྱེད་བསྡད་མཁན་ཅིག་ཡིན། དིང་རི་བ་ཅིག་ཡིན། ལགས་སོ་ལགས་སོ། ད་ད་ལྟ་ཨ་རི་བ་གི་དེ་ཚོ་དེ་ནི་བོད་པ་ཚོ་གི་བདུན་ཚིགས་དེ་ཚོ་གནང་གི་ཡོད་གསུངས་འདུག་དེ་ག་འདྲ་རེད། གནས་སྟངས་ཅིག་རབ་ཙམ་ཟིག་ང་ཚོ་ཐོག་མ་དེ་རིང་མཇལ་ཏེ་གང་ལ་ཡ། དངོས་སུ་མ་སོང་གོང་ལ་དེ་ཐད་ལ་ཡ་རབ་ཙམ་ཟིག་ངོ་སྤྲོད་གནང་རོགས་བྱེད་ཞུ་གི་ཡིན། ལགས་སོ་ལགས། ད་ཐེངས་དང་པོ་ད་ཅིག་ག་རེ་ཟེར་དགོས་རེད། སྤྱི་ཟླ་དང་པོའི་གི་ཅིག་ཚེས་པ་7་ཉིན་མོ་དེ་ས་ཡོམ་བྱུང་མ་ཐག་གི་དེ་འདྲ་ང་ཚོ་གི་ས་གནས་ལ་ང་ཚོ་གི་འདུག་སེ་མཆོད་འབུལ་སྨོན་ལམ་ཅིག་ཅིག་ས་གནས་དབུས་གཙང་བྱས་དིང་རི་སྐྱིད་སྡུག་བྱས་ཡང་ལ་སྟོད་ལྷོ་བྱང་དེ་སྐྱིད་སྡུག་གསུམ་གྱི་འདུག་སེ་སྨོན་ལམ་ཅིག་མཆོད་འབུལ་དེ་སྨོན་ལམ་ཅིག་ཞུས་གནང་བ་རེད། དེའི་རྗེས་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་དེ་ནི་ཚོགས་པ་ཆེ་ཁག་ལྔ་གི་ཡང་རྒྱ་མཚོ་དེ་སྨོན་ལམ་ཆེན་པོ་ཅིག་ཚོགས་སུ་གནང་སོང་། དེའི་རྗེས་ལ་ཡང་དེའི་ས་གནས་ལ་དིང་རི་སྐྱིད་སྡུག་ཟེར་ཞིག་འདུག་དེའི་གི་སྨོན་ལམ་ཅིག་གནང་སོང་། དེའི་རྗེས་ནས་དེ་ནི་ད་ཁོ་རང་དེའི་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་བྱས། ས་གནས་ས་ཡོམ་ཁོ་རང་ལ་གོད་ཆག་ཕོག་གི་དེ་མི་མང་བྱས་དེའི་གི་སྐྱིད་སྡུག་ཁག་གི་ད་གོ་སྒྲིག་ཞུས་བྱས་བདུན་རྩིས་ཟིན་ན་ཡག་པོ་འདུག་བྱས་བྱས་དེ་ནི་བདུན་རྩིས་དང་པོ་དེ་ཟིན། བདུན་རྩིས་གཉིས་པ་དེ་ཡང་ཟིན་ཚར་སོང་ཁ་སང་རེད་ཤག་དེ་འདྲས་བྱས་བྱས་ད་ཁོ་རང་ཚོའི་ཆོ་འཕྲུལ་སྨོན་ལམ་ཆེན་མོ་བྱས་དེའི་ནང་གི་ད་ས་ཡོམ་ལ་གོད་ཆག་ཆེན་པོ་བྱུང་སའི་གི་ས་གནས་ཀྱི་མི་མང་དང་དེའི་ནང་གི་ད་དེ་ཕྱི་ཡུལ་ལ་ཡོད་པའི་གི་སྐྱིད་སྡུག་ཁག་གི་འདུག་སེ་ཟིན་བྱས་ད་བདུན་རྩིས་ཆ་ཚང་ཅིག་འདུག་སེ་ཟིན་ཡས་ཅིག་འདུག་སེ་འགོ་བཙུགས་གནང་སོང་ལགས། ལགས་སོ། ད་དིང་རི་ནང་ལ་ཡ་སྤྱི་ཟླ་དང་པོ་གི་ཚེས་7་ཉིན་པོ་ནི་བོད་ནང་གི་ད་སྔ་དྲོ་གི་ཆུ་ཚོད་9་དང་སྐར་མ་5་ཙམ་དེ་འདྲ་སོང་བསྡད་ཀྱི་འདུག་དེ་འདྲ་ཅིག་ས་ཡོམ་ཤུགས་ཆེན་པོ་ཅིག་རྒྱ་ནག་གི་ལབ་པས་ན་6.8་ལབ་གི་འདུག་ལ། ཨ་རི་གི་ཕྱོགས་ནས་ལབ་པས་ན་7.1་སོང་སོང་སོང་ཟེར་དེ་འདྲ་ཅིག་ཡོངས་གྲགས་ཐོག་ནས་ད་རྒྱལ་སྤྱིའི་ཐོག་ནས་དེ་7.1་དེ་དེ་འདྲ་སོང་ནས་དེ་འདྲ་ད་ས་འགུལ་དེ་རྒྱག་བྱས། དེ་ནས་རྒྱ་ནག་ཕྱོགས་ནས་ལབ་པས་ན་མི་126་ད་རྐྱེན་འདས་སུ་ཕྱིན་ཡོད་རེད། དང་པོ་ནས་ཡར་དེ་ཚོ་ཕར་ནས་ད་དེ་སྒང་ལ་བསྡད་སོང་། དེ་ནས་ད་ཨེ་ཤེ་ཡ་རང་རླུང་འཕྲིན་ཁང་གི་ས་གནས་རང་ལ་ཡ་སྐད་ཆ་དྲིས། དེ་ཚོ་མི་མང་ལ་དེ་ཚོ་དངོས་ཡོད་གནས་སྟངས་དེ་ག་འདྲ་རེད་གི་སྐད་ཆ་དྲིས་དུས། ད་གྲངས་ཀ་ཏག་ཏག་ཟེར་དམ་ཚིག་སྐད་ཞུ་ཐུབ་ཡོད་མ་རེད། དེ་ཡིན་ནའི་མི་མང་ཁ་ཤས་ཀྱིས་དེ་ཚོ་ད་ཚོད་དཔག་བྱས་པའི་ནང་ནས་ཕལ་ཆེར་400་མ་ཟིན་ཙམ་དེ་ཚོ་རྐྱེན་འདས་བྱུང་ཡོད། ཕལ་ཆེར་ཡོད་ས་རེད་ཟེར་ཡ་དེ་འདྲ་ཚོད་དཔག་གི་ཐོག་ནས་བཤད་བསྡད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཡོད་རེད། ད་དེའི་ཐོག་ནས་ད་ལྟ་ང་གཉིས་བགྲོ་གླེང་དང་བྱེད་དང་བྱེད་བཞིན་པའི་གནས་སྟངས་དེ་རེད། དེ་འདྲ་ཡིན་དུས་ད་ལྟ་གང་ནས་ཁྱེད་རང་དེ་གསུངས་བྱུང་། ད་ཨ་རི་བ་དེ་ཚོ་བོད་པ་གི་ནང་ཁུལ་ནས་གདུང་སེམས་མཉམ་སྐྱེད་ཐོག་ནས་དེ་ཚོ་བདུན་ཚིགས་སྨོན་ལམ་དེ་ཚོ་གནང་གི་ཡོད་དུས། ད་ཐེངས་གཉིས་པ་དེ་ད་ཁ་སང་རང་ཚོགས་ནས་ད་ལྟ་མཇུག་སྒྲིལ་སོང་སོང་སོང་། དེ་ཡིན་དུས་ད་ཁྱེད་རང་ཚོ་གིས་ད་བར་གཟའ་འཁོར་བདུན་རེ་ཚང་ནས་རེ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 ་བྱས་ནས་ད་ཉི་མ་49་དེ་ད་མ་སླེབས་བར་དུ་ད་དེ་གནང་དང་གནང་བཞིན་པའི་གི་གནང་དང་གནང་རྒྱུ་གི་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་གཟའ་འཁོར་བདུན་འདྲ་ཟེར་ལ་ཡ་ནི་གནང་དགོས་ཡ་གི་དེ་གནས་སྟངས་དེ་ཆགས་བྱུང་གི་ཡོད་རེད་བ། ལགས་སོ་ལགས། ད་རང་རེད་ལགས། ལགས་སོ། དེ་ དེ་བཞི་པ་བར་དུ་ང་ཚོ་བྱས། དེ་ནི་ཡང་ཞག་49དེ་ས་གནས་རང་གི་བོད་རིགས་སྤྱི་མཐུན་ཚོགས་པ་བྱས། ཚོགས་པ་ཆེ་ཁག་ལྔ་འདུག་སེ་རང་ཟེར་བྱས་མཉམ་དུ་སེམས་ཀྱི་ཟེར་འདི་ལ་ཡང་ང་ཚོ་རང་ཕར་མཉམ་ཞུགས་བྱེད་ཅིག་བསྡད་བྱས་འདུག་སེ་སེམས་ཡང་རང་བྱེད་ཀྱི་ཡོད་ལ། ལགས་སོ་ལགས་སོ། ལགས་སོ། དེ་ནས་ད་རྒན་ལགས་ཁྱེད་རང་ཡིན་ན་ད་ལྟ་དིང་རི་རང་ནས་དེ་ཚེ་རེད་དེ་ཤག་དེ་ཡིན་དུས་ཙང་ད་དིང་རི་ནས་ད་ད་ལྟ་ས་འགུལ་བརྒྱབ་ནས་ཉི་མ་བདུན་བདུན་བཟོ་དུས་ཉི་མ་གཟའ་འཁོར་གཉིས་དེ་ཕྱིན་ཚར་ཤག་དེ་བྱེད་དུས་ཉི་མ་14་མན་ཙམ་ཟེར་འགྲོ་ཚར་འདུག་ད་ཡིན་དུས་ད་ད་ལྟ་གི་མི་མང་གི་གནས་སྟངས་དེ་ག་འདྲ་རེད་དེ་ཤག་ད་དེ་འདྲ་མི་མང་གི་གནས་སྟངས་དེ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་དང་པོ་ད་འདུག་སེ་ད་གནས་སྐབས་བསྡད་ས་མེད་པ་འདྲ་བོ་ཅིག་ནས་ལམ་སང་ས་ཡོམ་བྱུང་བ་ལ་ད་ས་ཆེན་ག་ས་ནས་འདུག་སེ་རོགས་སྐྱོར་དང་དེ་འདྲ་མ་སླེབས་རྗེས་ནས་སོ་སོ་མ་ཕྱི་ལ་ཐོན་ཡས་འདྲ་བོ་དང་ཕྱི་ལ་ཉར་ཡས་འདྲ་བོ་ཅིག་ཉི་མ་གཅིག་དང་འདྲ་བོ་ཅིག་དེ་འདྲ་ཆགས་ཤག་དེ་ནས་གུར་འདྲ་བོ་ཅིག་རག་ཤག་ད་གུར་རག་ས་གཡས་གཡོན་འདི་དང་ད་ང་ཚོའི་གི་དིང་རིའི་ནང་ལོགས་ཀྱི་ས་ཡོམ་སྤྱི་བཏང་གི་ད་དིང་རི་ཁོ་རང་གི་ནང་ལོགས་ལ་དེ་འདྲ་ང་ཚོའི་གི་མཚོ་སྒོ་ཤང་ཟེར་བྱས། གྲང་མཚོ་ཤང་བྱས། ཆུ་ལོག་ཤང་ཟེར་འདི་གསུམ་འདི་ལ་དཔེ་དེ་གོད་ཆག་ཆེན་པོ་ཞེ་པོ་ཅིག་མི་དཔེ་མང་པོ་ཅིག་གྲོངས་གནང་ཤག་དེ་ནི་དེ་ནས་ད་གུར་དེ་བྱས་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་པ་བྱས་ན། ཁོང་ཚོ་ལ་དེ་འདྲ་ལྕགས་ཀྱི་ཁང་པ་དེ་འདྲ་སྤྲད་བྱས་འདུག་སེ་འདུག་བསྡད་ཤག་ལྕགས་ཁང་པ་ཚོ་དེ་ནི་ད་སྤྱི་བཏང་གི་ད་ཁོང་ཚོ་གི་གནས་སྟངས་དེ་ད་དཔེ་ཅིག་རེད་ཤག་དངངས་སྐྲག་རང་རེད་ཤག་དེ་ནི། སྤྱི་བཏང་གི་ཟ་ཡས་འཐུང་ཡས་ཚོ་ད་སྤྱི་བཏང་གི་ང་ཚོའི་དྲ་རྒྱའི་ནང་ལ་མཐོང་ཟིན་པ་རེད། དྲ་རྒྱའི་ནང་ལ་དེ་ཆོལ་ཁ་གསུམ་གྱི་རེད། མང་པོ་ཅིག་རོགས་པ་ཅིག་ཡིན་ན་ཡང་ད་གཟུགས་པོ་བཀྲུ་ཡས་རེད། གང་གི་ཐོག་ནས་དཀའ་ངལ་འཕྲད་བྱས་དེ་ནི་གཉིས་པ་དེ་ད་གཙོ་བོ་སོ་སོའི་གི་ད་ཁང་པ་རིན་བསྡད་ཡོད་རེད། ད་འདིའི་ནང་ལ་མང་པོ་ཅིག་གི་ད་ཟ་འབྲུ་ཟེར་གྱི་རེད་བ་ལ་ནས་དང་ཟ་ཡས་རིགས་དེ་ཚོ་འོག་ཁང་མང་ཆེ་དེ་ལ་བླུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་ཚོ་བཏོན་དགོས་དུས་ཙམ་པ་དེ་ནི་དང་པོ་ཡར་འགྲོ་མ་བཅུག་ཡས་དེ་འདྲ་ཆགས། ད་དེ་འདྲ་དེ་འདྲའི་གནས་སྟངས་ལ་ད་དེ་ཚོ་མར་བཏོན་ཡས་ཀྱི་ཅིག་འགྲོ་ཅིག་ཁོང་ཚོ་གིས་མར་བཏོན་བཅུག་ཡས་འགྲོ་ཅིག་བྱེད་ཀྱི་ཡོད་ས་རེད། དེ་ཡིན་པ་ཡིན་ན་ད་དེ་ཁོང་ད་ང་ཚོ་གི་དེ་མི་ཤིང་ཆེན་པོ་དེ་འདྲ་འདུག་བ་ལ། འཕྲུལ་ཆས་ཆེན་པོ་ཆེན་པོ་དེ་འདྲ། འཕྲུལ་ཆས། འོ་དེ་འདྲའི་གི་ཕར་ད་ཁོང་ཚོ་གི་ཅིག་ད་ཁོང་ཚོ་གི་རོགས་པ་བྱེད་དུས་ཙམ་པ་ཁོང་ཚོ་གི་ད་འཕྲུལ་ཆས་དེ་ཡར་བེད་སྤྱོད་བཏང་བྱས་བྱེད་དུས་ཙམ་པ་ད་དེ་ཟ་འབྲུ་དེ་ཚོ་ཕར་ཧ་ལམ་ད་ཡག་པོ་གཙང་མ་འདྲ་བོ་དང་ཚུར་ཆ་ཚང་བ་རག་ཡ་ཅིག་པ་ཧ་ལམ་དཀོན་པོ་འདུག་ཟེར་དེ་འདྲའི་གསུང་གི་འདུག་ལ། ས་རྐོ་རྡོ་སློག་བྱས་ནས་ད་དེ་ནང་ནས་ས་རྐོ་ད་རྡོ་དང་འོག་ནས་ཡང་ད་ཟ་འབྲུ་ཡང་ལེན་དགོས་འདུག་དེ་འཕྲུལ་ཆས་ཆེན་པོ་ཅིག་བེད་སྤྱོད་བཏང་འདུག་ནི་ཁ་ལག་དེ་ཚོ་ད་ག་ས་ག་ལ་འཐེན་ག་ལ་གོ་ད་རེད་དེ་འདྲ་ཆགས་བསྡད་ཡོད་དུས་ཚུར་གསོན་པོ་གསོན་པོ་ཚུར་རག་གི་མ་རེད། འོ་ད་གསུང་གི་ཡོད་རེད། ཨང་ཧང་གསུང་ད། རེད། ཚུར་ལུང་པ་འདི་ཚོ་ལ་ཆ་བཞག་ན་ད་ཟ་འབྲུ་ཚོ་འབྲུ་ཚོ་བཞག་ས་ཁོ་རང་འོག་ཁང་ཚོ་ལ་ཁང་མིག་ཚོ་འདྲ་ཅིག་ཁང་པ་ཆུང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 ་འདྲ་བོ་ཅིག་བཞག་ལ། འདིའི་འབྲུ་ཁོ་རང་འདུག་སེ་ལྟོ་བས་ཚུགས་རེད། ད་དེ་འདྲའི་ནང་ལ་མ་བླུག་གི་འདུག་ཟེར་ན་བཞག་བཞག་རེད། ལོ་ལོ། འདི་ལ་དེ་ལུང་པ་ལ་ཆ་བཞག་པ་ན་བ་ང་ལབ་ཀྱི་རེད། ཨ་ཧ། འདི་ཁང་པ་ཆུང་ཆུང་བཟོས་ཏེ་དེ་ནང་ལ་བླུགས་བྱས་བཞག་བཞག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཁང་པ་ཚོ་གཅིག་རྡིབ་བཞག་དུས་ཙམ་པ་ད་གང་གི་ཐ་ལ་ཛ་རེ་བ་རེ་ཚང་མ་འདྲེས་སྡོད་དུས་ཙམ་པ་ད་དེའི་སྒང་ལ་དེ་ནི་ད་ལྟ་མི་ཤིང་ཚོ་ཤུགས་ཆེན་པོ་ཞིག་བེད་སྤྱོད་བྱེད་གནང་དུས་ཙམ་པ་ཚུར་ཟ་འབྲུ་ཚོ་ཏག་ཏག་རག་ཡ་ད་ཚོ་དཔེ་ཧ་ལམ་ཁག་པོ་འདུག་ཟེར་དེ་འདྲ་གསུངས་གནང་གི་འདུག་ལ། ད་ད་ལྟ་ཁོ་རང་ཚོ་ཁྱེད་རང་གསུངས་པ་ནང་བཞིན་དང་པོ་བསྡད་ས་མེད། ད་དེ་ནི་ཐོ་ཇ་ཀོ་ཇ་ཟ་གི་ཀྱང་འདུག་ཕྱི་ལོགས་ལ་མར་འགྲོ་བསྡད་སར་ཁྱོན་ནས་མ་རག་ཨ་ནི་ཉི་མ་གཅིག་གཉིས་ལ་ཡ་རྗེས་ལ་ཨ་ནི་གུར་འདྲ་བསྡད་ས་རག་ཨ་ནི་དེ་ནི་ད་ད་ད་ལྕགས་ཁང་པ་ནང་བསྡད་ས་རག་ད་དེ་ནི་ད་མི་དེ་ཚོ་དེ་ཚོ་ཅི་བརྟན་པོ་འདྲ་མ་ཆགས་བསྡད་ས་འདྲ་རག་ཚེ་དེ་ཚོ་དེ་ད་ཡང་དེ་ཁང་པ་ལོགས་སུ་གི་འོག་གི་ཟ་འབྲུ་དེ་ཚོ་མར་ཙམ་བཏོན་ཐུབ་ན་བསམ་ཡག་གི་ད་དེ་འདྲ་གི་གནས་སྟངས་དེ་ད་ལྟ་དངོས་སུ་ད་ལྟ་སྐབས་སུ་ལ་དེ་འདྲ་གི་ཁེལ་བསྡད་ཡོད་རེད་གསུངས་སོང་། ད་ཟ་འབྲུ་དེ་ཚོ་འཕྲུལ་ཆས་དེ་འདྲ་བེད་སྤྱོད་ཆེན་པོ་ཅིག་བཏང་པས་ན་ཚེ་ཏག་ཏག་རག་ཡ་ལ་ད་དེ་ཁག་པོ་ཡོད་རེད་བ། གང་ཡིན་ཟེར་ན་རྡོ་ད་ས་དེ་ཚོ་ཚང་མ་གི་མར་མནན་དེ་འདྲ་བྱས་ཡོད་འདུག་ད་དེ་འདྲ་གི་གནས་སྟངས་ཅིག་ཡིན་འདུག་ཁོ་རང་ཚོ་གི་ཡང་ཅིག་ད་གོན་རྒྱུ་ཟ་འབྲུ་གཅིག་པོ་མ་ཡིན་པ་དེ་གོན་རྒྱུ་འདྲ་ད་ནི་ཅིག་སྒམ་འདྲ་ད་ལྕགས་ཐག་འདྲ་ད་ཅིག་ནང་ལ་འདྲ་མི་འདྲ་སྔས་མ་ཁང་པ་ནང་ལ་ཡོད་རེད་བ། དེ་ཚོ་ཅིག་རག་ཡ་ལ་ཡང་རེ་བ་འདྲ་འདུག་སྲིད་ད་ག་འདྲ་ག་འདྲ་གནས་སྟངས་ཆགས་ཀྱི་ཡོད་ན། ད་དེ་འདྲའི་རོགས་ཅིག་དེ་འདྲ་ཁོང་ཚོས་ཀྱི་ཁོ་རང་ཚོ་ད་ཟ་འབྲུ་ཚོ་དང་མ་བཏོན་དུག་ལོག་ཚོ་མ་བཏོན་དུས་ཙམ་པ་ད་མང་ཆེ་ཞིག་ད་རག་ཡ་འདྲ་བོ་ཅིག་ཁག་པོ་ཡིན་ས་རེད། སྤྱི་བཏང་ང་ཚོས་ཀྱི་ད་ངའི་ནང་ལ་མཐོང་ཡ་རེད་པས། ཚང་མ་གོ་གས་གོ་གས་ཆགས། ད་སྤྱི་བཏང་གི་བོད་འདྲ་བོ་ཆ་བཞག་ན་ཞུ་བོ་ཞུ་བོ་པས་དེ་ནི་རྩིས་ནི་བཞག་ཡ་ད་སྔ་མ་ནང་བཞིན་གྱི་ད་སྔ་མ་ཡིན་ན་དེ་ཅིག་གང་ཟེར་ང་ཚོ་བག་རང་གི་རྟ་དེ་ནི་མེ་ལོ་གསར་བ་ལ་གོན་ཡ་ད་དེ་འདྲའི་མང་པོ་ཅིག་རྩིས་བཞག་རེད། ད་ཐམས་ཅད་ད་ ཕྱི་ཡུལ་གྱི་ལུང་པའི་བཟོ་འདྲ་བྱས་བྱས་ཏེ་ཁོ་རང་ཁོ་རང་དུག་ལོག་གོན་ཡས་མ་གཏོགས་ཞུ་གི་ཞུ་གི་ཡོད་མདོག་ཁ་པོ་ཅིག་མི་འདུག་ལ། འདི་ལགས་སོ། ཚུར་རག་མཁན་རེ་བ་འདྲ་པོ་ཅིག་ཞུ་གི་ཞུ་གི་ཅིག་མང་པོ་ཅིག་ལ་མི་ཤི་གོད་ཆག་བྱུང་བ་རེད། ཁ་ཤས་ཅིག་ནི་གལ་སྲིད་དེ་འདྲའི་ལོ་ད་རེ་པ་རེ་ཞུ་གི་ཅིག་བཏོན་པ་ཡིན་ན་ལྕགས་ཤོག་ཁང་པའི་ནང་ལ་བཞག་ས་ཁོ་རང་ཆུང་ཆུང་འདྲ་ཅིག་མེད་དུས་ཙམ་པ་དེ་ནི་ཁོང་ཚོ་རང་དང་ཡི་དམ་རེ་ཆེ་ཆེ་ཕ་ཆེན་ཞུ་གི་ཞུ་གི་ད་འབྲུ་རེ་ཅིག་འདྲ་དང་དེ་འདྲའི་ལ་རེ་བ་རེ་རྒྱག་ཡ་མ་གཏོགས། དཔེ་དེ་ཅིག་ཕ་ནི་ཚུར་ཅིག་གང་ཟེར་སྔ་མ་ནང་བཞིན་ནང་ལ་བཞག་ཡས་ཀྱི་ཅིག་དུག་ལོག་བཞག་ཡས་འདྲ་བོ་དང་དེ་འདྲའི་མང་པོ་ཅིག་མཆོད་གཤོམ་འདི་ད་མང་པོ་འདྲ་ཅིག་ཡོད་ར། དེ་ཚོ་ལ་ད་ཕལ་ཆེར་ཡོད་ས་མ་རེད། གང་ཡིན་ཟེར་ན་ད་དང་པོ་བསྡད་ས་ཁོ་རང་གི་སེམས་ཁྲལ་གྱི་ལྕགས་ཤོག་ཁང་པ་ཚོ་ཆུང་ཆུང་འདྲ་བོ་ཅིག་བྱས་བྱས་དེ་ནི་དེ་འདྲའི་གི་སེམས་ཁྲལ་ཐོག་ནས་ད་ཞུ་བོ་ཞུ་བོ་འདྲའི་རེ་བ་གལ་ཅིག་དམིགས་བསལ་བྱེད་ཀྱི་ཡོད་ས་མ་རེད་ལ། ལྕགས་ཤོག་ཁང་པ་ཚང་མ་ལ་རག་བསྡད་ཡ་ཅིག་རག་མེད་པ་ཟེར་འདྲ་དེ་འདྲ་གནས་སྟངས་གལ་བྱུང་འདུག་གས། ཁ་སང་སྔ་མ་ང་ཚོ་གསར་འགྱུར་སྐབས་སུ་ལ་ད་གནས་ཚུལ་དེ་རིམ་བཞིན་དུ་ཐུག་ས་གནས་ཀྱི་ལས་དེ་ཡ་དེ་ཚོ་ལ་ཡ་ང་ཚོ་མཁོ་སྤྲོད་བྱེད་པའི་སྐབས་སུ་ལ་ས་གནས་ཁུག་ཀྱོག་དང་ལུང་པ་འདྲ་ལ་ད་འཕྲུལ་ཆས་དང་སྦག་སྦག་འདྲ་འགྲོ་ཡ་ཁ་བ་ཡོད་ས་ས་ཆ་ཁ་ཤས་ལ་རོགས་སྐྱོར་སླེབས་ཐུབ་ཀྱི་མི་འདུག་ཟེར་གི་དེ་འདྲ་ག་ང་བཤད་བསྡད་ཀྱི་འདུག་དེ་འདྲ་གནས་སྟངས་དེ་འདྲ་ཡིན་ན་ད་ལྟ་མུ་མཐུད་དེ་འདྲ་ད་ག་རང་གནས་བསྡད་ཡོད་ན། ཨོ་ད་དང་པོ་ས་ཡོམ་རྒྱག་དུས་ལ་ད་དེ་འདྲའི་གི་དཔེ་གནས་སྟངས་མང་པོ་ཉི་མ་ལྔ་དྲུག་ལ་མང་པོ་བྱུང་ཤག་ལ། ཅིག་ཡ་དེ་གི་དེ་འདྲ་ང་ཚོའི་གི་ཚོད་སྐོར་གྲང་གསོ་ཟེར་གི་རེད། ཚོད་སྐོར་གྲང་གསོའི་ནང་ནས་ནི་དེ་འདྲ་ཡ་གུ་རུང་ཟེར་ཡས་འདྲ་བོ་རེད་ན་ཏོག་ཙམ་ཡ་ཕུ་ལ་འདྲ་བོ་དང་རི་ལྡེབས་འདྲ་བོ་ཅིག་རེད། དེ་ལ་ཡ་ད་མི་ཤི་སྐྱོན་ཆག་ཤུགས་ཆེན་པོ་ཡོང་ཡ་དེ་ལམ་སང་དེ་རོགས་པ་བྱེད་མཁན་མེད་འོ་དང་དེ་ནི་དེ་འདྲའི་གི་ཐོག་ནས་མི་ཤི་སྐྱོན་ཆག་མང་པོ་རེད། དེ་ནི་རི་ལྡེབས་འདྲ་བོ་ཡིན་དུས་ཙམ་པ་ས་ཡོམ་ཤུགས་ཆེན་པོ་རྒྱག་དུས་དེ་ལ་ཡ་ཏོག་ཙམ་ཁག་པོ་འདུག་ཟེར་གི་འདུག་ད་ཡིན་པ་ན་དེ་ཁ་ལ་ཕལ་ཆེར་ཚོད་སྐོར་བྱས་ཆུ་ལོག་བྱས། གྲང་གསོ་ཤང་ད་དེ་རང་གསུམ་དེ་ལ་དེ་འདྲ་ལྕགས་ཤོག་ཁང་པ་རེ་ཅིག་བཙུགས་ནས་དེ་འདྲ་འདུག་ཟེར་དུས་ཕར་ཚུར་ང་ཚོ་ད་ཅིག་འདོད་པ་ཡོད་དུས་ཚང་མ་ལ་དེའི་གོད་ཆག་ཆེན་པོ་ཡོད་ས་དེ་ལ་ལྕགས་ཤོག་ཁང་པ་དེ་རག་སོང་ཟེར་དེ་འདྲའི་སྤྲོ་ཅིག་ལབ་བསྡད་ཀྱི་འདུག་ལགས་སོ། ད་རྒན་ལགས་ཁྱེད་རང་གིས་ས་ཆ་གཙོ་བོ་གསུམ་གསུངས་སོང་། ཚོད་སྐོར་བྱས་གྲྭ་ཚང་ཟེར་ད་ཆུ་ལོག་སོང་དེ་འདྲ་གསུངས་སོང་། དེ་གསུམ་དེ་ད་དིང་རི་གི་རྫོང་གི་ཤང་གསུམ་གི་མིང་དེ་ཡིན་སོང་འདྲ་རྒྱུ་མཚན་རེད་དེ་ཤ་བསམ་སོང་། དེ་འདྲ་རེད་པས། ཤང་གསུམ་རེད་པ། ཤང་ཤང་རེད་པ། ཤང་གསུམ། ཤང་གསུམ། ཤང་གསུམ་གཙོ་བོ་དེ་གསུམ་ལ་མ་གཏོགས་གཞན་དག་དིང་རི་གི་རྫོང་ལ་ཡང་ཤང་ཁ་ཤས་ལ་ནི་སྤྱི་གྲངས་ཡོད་རེད་ལབ་ཀྱི་འདུག་དེ་ག་འདྲ་རེད། གནས་སྟངས་ས་གནས་གནས་སྟངས་དེ་ཤང་རེ་རེ་ལ་ཡང་གྲོང་གསེབ་དེ་འདྲ་ཡོད་རེད་པ། གྲོང་སྡེ་གྲོང་སྡེ་དེ་འདྲ་ཡང་ག་ཚད་ཡོད་རེད། ཨ་ལེ་འདི་འདྲས་ཅིག་རེད། ད་ཤང་རེ་རེ་ལ་ད་ཁྱད་པར་ཡོད་རེད། རྒྱ་མི་གི་བགོ་བཤའ་རྒྱབ་སྐྱོར་འདྲ་བོ་ལ་ཤང་གཅིག་ལ་གྲོང་ཚོ་13ཙམ་འདྲ་བོ་ཅིག་བརྩི་གི་ཡོད་རེད། ལགས་སོ། དེ་འདྲས་བརྩི་དུས་ཙམ་པ་ད་དེ་འདྲ་ང་ཚོ་གི་གྲང་གསོ་དང་ཚོད་སྐོར་ཆུ་ལོག་དེ་གསུམ་འདྲ་བོ་བྱས་ན་གྲོང་ཚོ་དེ་ཚོ་ལ་གྲོང་སྡེ་དེ་ད་30ཚར་ཚོད་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། 13་13བྱས་པ་ཡིན། དེ་འདྲས་དུས་ཙམ་པ་ད་འདི་ཚོ་ལ་དཔེ་གོད་ཆག་ཆེན་པོ་ཅིག་ད་ཁང་པ་འདི་ཚོ་མར་རིལ་བསྡད་དུས་ཙམ་པ་ད་ཅིག་གི་མ་ནི་རྒྱ་མི་ཁོ་རང་ཚོས་ཀྱི་རོགས་པ་བྱེད་ཡ་རེད་དེ་ཆོལ་ཁ་གསུམ་གྱི་འདུག་སེ་ཤུགས་ཆེན་པོ་ཅིག་མར་བསྡད་བསྡད་ཀྱི་འདུག་རོགས་པ་ཅིག་བྱེད་བསྡད་ཀྱི་འདུག་བ་ལ། འདི་ཚོ་ད་འདི་འདི་ལ་ཡ་ད་ཚོད་སྐོར་ཟེར་ཡ་དེ་སྤྱིར་བཏང་གི་མར་གཞིས་ཀ་རྩེ་ཕྱོགས་ལྷས་རྩེ་ཁོངས་ལ་མར་ཚོད་སྐོར་གྲང་གསོ་ཆུ་ལོག་ཟེར་ཡ་མར་གཞིས་ཀ་རྩེ་ལྷས་རྩེ་ཁོངས་ཚོ་ལ་ཉེ་བོ་རེད། ལགས་སོ། ཡར་བུད་བྱས་ད་དེ་ལ་ཡ་གངས་བྱ་མོ་ལོང་མ་བྱས་གངས་བྱ་མོ་ལོང་མ་ཕྱོགས་ཡིན་པ་ཡིན་ན་ཕལ་ཕྲུག་ཟེར་གྱི་རེད། ཕལ་ཕྲུག་དེ་ལ་མ་ཡང་བྱས་ད་འདི་ཚོ་དང་འདི་ནི་རྩ་ཀོ་ཟེར་དེ་ལ་ཡ་ཡང་གངས་རིན་པོ་ཆེ་འགྲོ་ས་ལ་ཆ་བཞག་པ་ན་དེ་ལ་ཡ་བོང་ཆུ་ཟེར་གྱི་ཡོད་རེད། རྩ་ཀོ་ཤང་ཟེར་བྱས། དེ་ལྷོ་ཕྱོགས་ལ་འགྲོ་བ་ན་དེ་ནི། ནུབ་ཕྱོགས་ལ་ཡར་འགྲོ་བ་ཡིན་ན་དེ་ནི་ཅིག་ག་རེ་ཟེར་དགོས་རེད། གད་མ་ཤང་ཟེར་རུ་ཅིག་ཡོད་རེད། ད་གད་མ་ཤང་ལ་ནི་ནུབ་ཕྱོགས་ལ་བྱས། དེ་ནི་ཕར་འགྲོ་བ་བྱས་ན་དེ་ནི་མངོན་དགའ་ཤང་ཟེར་བྱང་ཕྱོགས་ལ་ནི་མངོན་དགའ་ཤང་ཟེར་འདུག་ཟེར་ད་དེ་འདྲ་འདྲ་བོ་ཅིག་བྱས། འདི་ཚོ་ལ་དེ་འདི་ཚོ་ལ་ཆ་བཞག་པ་ཡིན་ན་ད་དཔེ་ཁང་པ་ཚང་མ་གས་ནས་ཡར་འཛུལ་ཐུབ་ཡ་ཁོ་རང་མི་འདུག་ཟེར་གྱི་འདུག་ལགས་སོ། མི་གྲོངས་ཡོད་མ་རེད་དེ་ཤོག་ལ། དེ་འདྲ་ཡིན་པ་ན་ཁོ་རང་ཚོ་གུར་ནང་ལ་བསྡད། དམིགས་བསལ་གྱི་ལྕགས་ཤོག་དང་དེ་འདྲས་ཀྱི་ག་ཡ་གུར་ཅིག་མི་འདུག་ཟེར་གྱི་འདུག་ད་ཁ་ཤས་གུར་ཁ་ཤས་ནི་དང་པོ་རང་ནས་ཁ་ཤས་ཀྱི་རོགས་པ་རག་སོང་། ཁ་ཤས་རོགས་པ་མ་རག་དུས་ཙམ་པ་ད་འུ་ཐུག་དུས་ཙམ་པ་ད་སོ་སོ་ཉོ་ཐུབ་ཡ་ཐབས་ཤེས་དང་དེ་འདྲས་མོ་ཊ་ཉར་བྱས་ནས་དེ་འདྲ་ཡིན་པ་ཡིན་ན་ད་རྩ་ཀོ་ཤང་ཨེ་རི་ཡ་རེད། དེ་ནས་ཕ་རུ་ཕ་རུ་ཤང་བྱས། མངོན་དགའ་ཤང་། དེ་ནས་གད་མ་ཤང་ཟེར་ཡས་གཙོ་བོ་དེ་ཤང་དེ་ཚོ་བྱ་བ་ལ་ཆ་བཞག་ན་དེ་འདྲ་ད་ཁང་པ་ཚང་མ་གས་ནས་ཡར་ནང་ལོགས་ལ་འཛུལ་ཐུབ་ཡས་མི་འདུག་ཟེར་གྱི་འདུག་དེ་ཁོ་རང་ཚང་གུར་ནང་ལ་རྟག་པར་ཞིག་གུར་ནང་ལ་དེ་འདྲ་འདུག་ད་དེ་ཚོ་ལ་དེ་འདྲ་རྦད་དེ་མ་ནས་ཡང་རོགས་སྐྱོར་ག་ཡ་དགོས་ཀྱི་མི་འདུག་ག་ཡ་དགོས་མཁོ་རྒྱུ་ཚོད་ག་རེ་ཟེར་དགོས་རེད། ད་ཅིག་མ་འོངས་པ་འཆར་གཞི་འདྲ་བོ་རེད་ག་འདྲ་དེ་འདྲའི་ཐོག་ལ་ག་ གལ་གུ་ཅིག་མི་འདུག་འདུག་ཟེར། ད་ཁོ་རང་ཚོ་གུར་ནང་ལ་སོ་སོ་གི་སེམས་ཅིག་ག་རེ་ཟེར་དགོས་རེད། སྲུང་སྐྱོབ་ཀྱི་ཆེད་དུ་གུར་ནང་ལ་མར་བསྡད་ཡ་ཙམ་མ་གཏོགས་དེ་ནི་གཞན་པ་གང་ཡང་མི་འདུག་ལ། ལགས་སོ། རྩྭ་གུར་ཤང་དང་གད་མ་ཤང་སོགས་ཡང་དེ་ཚོ་ཚང་མ་ཅིག་ཡང་དིང་རི་རྫོང་གི་ཁོངས་གཏོགས་ཀྱི་ཤང་ལོགས་ཀ་བྱས་མི་གྲོངས་མེད་ན་ཁང་པ་དེ་ཚོ་ཚང་མ་རྩ་གཏོར་ད་གད་ཆག་མར་རྩྭ་གུར་ཚང་མ་གད་སེ་ཐེབས་ནས་མི་ཁྱོན་ནས་འཛིན་ཡ་མེད་པ་དེ་འདྲ་གནས་སྟངས་གསུང་གི་ཡོད་རེད། ཨོ་ད་རང་རེད་ལ། དེ་འདྲ་ཨོ་ད་རང་རེད་ལ། ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་ཙང་ལ་དིང་རི་རྫོང་ནང་ལ་ཡང་ཤང་ཆེ་ཤོས་ཀྱི་གསུམ། ཆེ་ཤོས་སུ་མ་རེད། ད་ཤང་གསུམ་དེ་མི་རྒྱུ་གཉིས་ཀ་ལ་གནོད་འཚེ་ཕོག་པ་གི་གནས་སྟངས་ཅིག་བྱུང་ཡོད་པ་ཁར་ཤང་གསུམ་ལ་དུ་ཤང་རེ་རེ་ལ་གྲོང་ཚོ་ཕལ་ཆེར་ཧ་ལམ་བཅུ་གྲངས་ཅིག་ཆགས་འདུག་གྲོང་ཚོ་30་འདྲ་ཟེར་ལ་ད་མི་རྒྱུ་གཉིས་ལ་ཡང་མི་ཤི་ཡ་རེད་ལ་ནི་ད་ཅ་ལག་ད་གད་སེ་ཐེབས་ནས་གད་གད་ལ་ཡ་མེད་པ་དེ་འདྲ་གི་གནས་སྟངས་ཅིག་བྱུང་ཡོད་ལ། དེ་མིན་གི་ད་དིང་རི་རྫོང་གི་ཁོངས་གཏོགས་ལ་ཡང་ཤང་གཞན་དག་ད་ལྟ་ཁྱེད་རང་གི་རྩྭ་གུར་ཤང་གསུང་ཡ་ད་གད་མ་ཤང་གསུང་ཡ་དེ་ཚོ་ས་ཆ་ཁ་ཤས་ཅིག་ལ་ཡང་མི་གྲོངས་བསྡད་ཡ་གི་དཀའ་ངལ་གང་བྱུང་མེད་ན་ཡང་ཁང་པ་དང་ཅིག་རྒྱུ་ནོར་དེ་ཚོ་ལ་ཡང་གཏོར་སྐྱོན་བྱུང་ཡོད་པ་དེ་གནས་སྟངས་གསུངས་བསྡད་ཀྱི་འདུག་ཨ། ལགས་ད་རང་རེད་ལགས། ལགས་སོ་ལགས་སོ། ལགས་སོ་ལགས་སོ། ཁང་པའི་ནང་ལ་འཛུལ་ཐུབ་ཡ་ཁོ་རང་མི་འདུག་ཟེར། ད་དེ་ཚོ་ལ་མ་ནི་ཡ་རྒྱ་གི་ཅིག་ས་ཆ་ཟེར་བ་རེད། ད་ཅིག་ས་འོག་འདྲ་བོ་ཅིག་རོགས་སྐྱོར་བྱེད་ཡ་རེད། ག་རེ་གཏོང་ནས་དེ་ན་མེད་དུས། ད་ཁོ་ཚོ་ལ་སེམས་ཁྲལ་ཚ་ཤོས་དེ་ག་རེ་འདུག་ལབ་ན་ད་མ་ཡིག་གི་ས་ཡོམ་ཕོག་པའི་མི་ཚོ་ལ་ད་དུང་སེམས་ཁྲལ་ཚ་ཤོས་དེ། ད་ར་ལུག་སེམས་ཅན་མང་པོ་ཞིག་ཤི་བ་རེད། ད་སོ་སོའི་ཁང་པ་ཚང་མ་རྩ་མེད་གཏོང་དུས། ད་ང་ཚོའི་དགུན་ཁ་དེ་ཤར་ནས་ད་མང་ཅིག་ས་ཞིང་བཏབ་དགོས་རེད་བ་ལ། ལགས་རེད་རེད། ས་ཞིང་བཏབ་དུས་ཙམ་པ་ད་ས་ཞིང་ག་འདྲས་སེ་བཏབ་དགོས་རེད། ད་ལོ་རྗེས་མ་ས་ཞིང་བཏབ་པའི་གི་ང་ཚོ་ལ་ད་ར་ལུག་སེམས་ཅན་ནང་དེ་ད་ཆག་ཟེར་ན་རེད། ད་ང་ཚོ་ཡིན་ན་ཅིག་ཞིང་ཁ་མ་བཏབ་སྔོན་ལ་ཅིག་ཆག་ཟེར་ཡ་རེད་ཅིག་ཡོད། ལུད་དེ་ཚོ་དང་དེ་ཚོ་མེད་དུས་ཙམ་པ་ད་ད་རྗེས་མ་ཞིང་ཁ་འདི་བཏབ་ཡ་དང་དེ་ཚོ་ལ་ད་དམིགས་ཡུལ་མེད་སྐྱོ་སོང་རེད། རེ་བ་ཚང་མ་བརླག་བསྡད་སྐྱོ་སོང་རེད། དེ་འདྲས་ཅིག་ཆགས་བསྡད་ཤག་ཁོ་རང་ཚོ། ད་དེ་དེ་གསུང་གི་ཡོད་རེད་པས། སེམས་ཅན་གྲོངས་ཚར་དུས་སེམས་ཅན་གྱི་ནམ་རྒྱུན་ཡིན་ན་སེམས་ཅན་གྱི་དེ་རི་མ་ཟེར་གི་ར། ང་ཚོ་ཡིན་ན་ཐོབ་གོ་ཡ་ལ་ཁྱེད་རང་ཚོ་ད་ལྟ་ས་ཆ་བ་ས་དིང་རི་ལ་མང་ཆེ་ཤོས་ར་ལུག་རྐྱང་རྐྱང་ཡོད་ས་རེད་བ། ར་དང་ལུག་རྐྱང་རྐྱང་། དེ་གི་ཨ་ནི་རི་མ་གཏོང་ཟིག་གི་རི་མ་དེ་ད་ཉར་ནས་ད་དེ་རྗེས་མ་ཁྱེད་རང་ཚོ་གི་ས་ཆ་ལ་ཡ་དེ་དེ་སོང་ན་ཆགས་གི་ར། དེ་ས་བོན་མ་བཏབ་གོང་ནས་ལུད་སོང་ན་ཆགས་གི་ར། ད་ལུད་དེ་ཡོད་མ་རེད་གསུང་གི་རེད། ཨོ་ད་རང་ལ་ད་མི་གཅིག་ས་གསུམ་འགྲོ་བ་དེ་ཆ་བཞག་ན་ཁོང་ཚོ་རེ་བ་མེད་སྐྱོ་དེ། ད་མང་ཆེ་ཅིག་བ་ཕྱུགས་སེམས་ཅན་དང་དེ་ནི་དེ་འདྲའི་གི་ཐོག་ནས་སོ་སོའི་གི་ཁང་པ་ནང་ལ་ཆག་བསགས་ཡས་འདྲ་བོ་རེད། དེ་ནི་དེ་འདྲའི་ཅིག་མང་པོ་བྱས་ནི་འབྲུ་དེ་ཚོ་གྲ་སྒྲིག་བྱས། ད་མ་འོངས་པ་དབྱར་ཁ་འདྲ་བོ་ཡིན་ན་ད་ས་ཞིང་བཏབ་ཡས་དུས་ཚོད་ན་འབྲུ་དེ་ཚོ་གྲ་སྒྲིག་བྱས། ད་སོ་སོ་དགུན་ཁ་ནི་མར་གྲ་སྒྲིག་ས་ཞིང་བཏབ་ཡས་ལ་དགུན་ཁ་ནི་མར་གྲ་སྒྲིག་བྱེད་བསྡད་ཀྱི་ཡོད་རེད། ད་ད་ལོ་དགུན་ཁའི་བར་དུ་ལ་ད་ས་ཡོམ་གོད་ཆག་དེ་འདྲས་ཅིག་ཚང་མ་ཆགས་དུས་ཙམ་པ་གོད་ཆག་གོད་ཆག་རེད་དེ། ད་མ་འོངས་པ་ད་ས་ཞིང་བཏབ་ཡས་ལ་ད་ཅིག་ཁོ་ཚོ་རྦད་དེ་རེ་བ་བརླག་སྐྱོ་འདྲ་བོ་ཅིག་རེ་བ་བརླག་སྐྱོ་ཟེར་ན་ཅིག་མཁོ་སྒྲུབ་བྱེད་ཡས་མེད་སྐྱོ་འདྲ་བོ་ཅིག་དེ་འདྲས་ཀྱི་རེ་བ་བརླག་བསྡད་ཤག་ད་དེ་གཙོ་བོ་ནི་ད་ཁང་པ་འཛུགས་ས་ཡོད་མ་རེད། ཨ་ན་ད་ལྟ་དང་པོ་ཁང་པ་འཛུགས་ས་མེད་པའི་སེམས་ཁྲལ་སྒང་ལ་ད། དབྱར་ཁ་ཡར་ཤར་བསྡད་དུས་ཙམ་པ་ད་ས་ཞིང་བཏབ་ཡས་མི་ཡོང་གི་མ་རེད་ཟེར། ད་དེ་འདྲས་ཀྱི་ཐོག་ནས་པ་ཁོ་རང་ཚོ་སེམས་ཁྲལ་ཤུགས་ཆེན་པོ་དེ་འདྲས་ཅིག་བྱེད་བསྡད་ཀྱི་འདུག་ལ། ད་དེ་སོང་དུས་ས་ལ་ཡ་ད་ལྟ་ང་གཉིས་གནས་སྟངས་དྲི་བ་གཅིག་དེ་ཡོད་རེད། ད་ལྟ་ས་ཡོམ་མ་བྱུང་སྔོན་ནས་ཁོ་རང་ཚོ་གི་འཚོ་བ་གི་གནས་སྟངས་དེ་སོང་དུས། ད་དེའི་ནང་ནས་ད་དཔེ་ཆ་བཞག་ན་ད་ལྟ་ང་གཉིས་ར་ལུག་སྐོར་དང་འདྲ་ཐོག་ནས་དེ་ཞུ་བསྡད་པ་ཡིན། སྤྱིར་བཏང་མི་མང་གི་འཚོ་བ་གི་གནས་བབ་དེ་ག་འདྲ་ག་རེ་ལ་བརྟེན་བསྡད་ཡོད་རེད། ཁྱེད་རང་ཚོ་ད་ལྟ་དིང་རི་གི་ས་ཁུལ་འདྲ་ཡིན་ན། ད་ང་ཚོ་དིང་རི་ས་ཁུལ་ཟེར་བ་ན་ད་ལོ་མང་པོ་ནས་ད་1959་ད་1995་ཚོའི་བར་དུ་95 96་ཚོའི་བར་དུ་ད་ང་ཚོ་ས་མ་འབྲོག་འདྲ་བོ་ཅིག་རེད། དིང་རི་སྦུག་གཞུང་དེ་མང་ཆེ་ཅིག་ཞིང་ཁ་བཏབ། ད་གྲོང་སྡེ་ཚང་མ་ལ་མང་ཆེ་ལ་ད་གཡག་ཁ་ཤས་གཡག་ཡོད་རེད། མང་ཆེ་ལ་ར་ལུག་སེམས་ཅན་བ་ཕྱུགས་ཚང་མ་ཡོད་དུས་ཙམ་པ་མང་ཆེ་ནི་ཁོ་རང་ས་ཞིང་རང་བཏབ་བྱས་དེ་འདྲའི་གི་ཐོག་ནས་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད། ར་ལུག་དང་བུ་ཅོ། ར་ལུག་དང་བུ་ཅོ་དང་ནི་ས་དེ་ཞིང་དང་དེ་ཡ་དེ་འདྲ་རེད་དེ་ཤག་ད་ད་རིང་གི་སེམས་ཅན་ས་འགུལ་དེ་གི་བརྒྱུད་ནས་སེམས་ཅན་ག་ཚད་འདྲ་ཟིག་ལ་གཏོར་སྐྱོན་ཕོག་བསྡད་ཤག་ད་ཤི་ཡ་མང་པོ་ཅིག་ཤི་འདུག་ཟེར་གི་འདུག་ག་འདྲ་འདྲ་ཡིན་ན་དེ་དེ་ཐོས་ནས་ཁྱོད་ཀྱིས་ཅིག་རྒྱུས་ལོན་ཐོན་སོང་། ད་དེ་ད་རང་རེད་ཤག་ལ། ང་ཚོའི་དེ་གནམ་གཤིས་དགུན་ཁ་དེ་དུས་ཚོད་གྲང་མོ་ཆགས་ད་དུས་ཙམ་པ། ཅིག་ར་ལུག་སེམས་ཅན་ཚོ་སོ་སོའི་ཡ་ད་གྲོང་ནམ་རྒྱུན་དབྱར་ཁ་དང་དཔྱིད་ཀ་སྟོན་ཁ་ཚོ་དུས་ཚོད་ཕར་རི་འདྲ་བོ་དང་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད་ལ། ད་ དགུན་ཁ་ཤར་དུས་ཙམ་པ་ར་ལུག་སེམས་ཅན་ཚོ་དུས་ཚོད་དྲོ་པོ་དགོས་དུས་ཙམ་པ་ད་ཚུར་གྲོང་སྡེ་སོ་སོ་གི་ལུང་པ་ལ་ཚུར་ཅིག་བྱས་བྱས་སོ་སོའི་གི་ནང་གི་གཡས་གཡོན་ལ་ད་འོག་ཁང་ལ་བླུག་ཡས་འདྲ་བོ་དང་ནང་གི་གཡས་གཡོན་གི་ཁང་པ་འགྲོ་ས་དེ་ཚོ་ལ་མར་བླུག་བྱས་ད་ཐ་ན་ར་ལུག་སེམས་ཅན་རེད། ད་བ་ཕྱུགས་དང་དེ་ཚོ་ད་ཚང་མ་ད་སོ་སོའི་གི་ཁང་པའི་གི་འོག་ཁང་བླུག་ཡས་རེད། དེ་འདྲའི་རོགས་ཅིག་བྱས་ནས་བླུག་བསྡད་ཀྱི་ཡོད་རེད། ད་མི་ཚེ་དེ་ར་ལུག་མང་པོ་ཅིག་གྲོངས་བསྡད་དེ་ད་དགུན་ཁ་ཡིན་དུས་ཙམ་པ་ད་དགུན་ཁ་གནམ་གཤིས་གྲང་དུས་ཙམ་པ་ཚུར་ནང་ལ་ཚུར་བཞག་བྱས་ཏེ་ནང་ལ་ཅིག་དྲོ་ས་ལ་མར་བཞག་ཡས་འདྲ་བོ་དང་དེ་འདྲས་བྱེད་དུས་ཙམ་པ་ད་དེ་འདྲས་ས་ཡོམ་དེ་ཐོལ་རྒྱག་འདྲ་བོ་ཅིག་དེ་འདྲས་བྱེད་དུས་ཙམ་པ་དེ་ར་ལུག་སེམས་ཅན་དང་མང་པོ་ཅིག་གང་ཡིན་ཟེར་ན་ད་སོ་སོའི་གི་ནང་གི་འཁྲིས་ཀྱི་གང་འོག་ཁང་དང་དེ་འདྲས་ལ་མར་བཞག་བསྡད་དུས་ཙམ་པ་དེ་ནི་ད་ར་ལུག་སེམས་ཅན་ཡང་མང་པོ་ཞེ་པོ་ཅིག་གྲོངས་ཚར་ཤག་ལ། ཨོ། རེད་རེད། ཁང་པ་འོག་ལ་བཞག་གི་ཡོད་ར། དེ་བདེན་པ་རེད། དངོས་གནས་དེ་ནང་ལ་གྲང་པོ་ཡིན་དུས་ད་ཚང་མ་དེ་ཁང་པ་འོག་ལ་བསྡུ་བཞག་དུས་ས་འགུལ་ལངས་འདུག་དེ། ཁང་པ་དང་རྡོ་དང་ས་དར་ཚང་མ་དེ་འོག་ལ་ཕར་སོ་སེམས་ཅན་མནན་བཞག་ཡོད་ཟེར་ལེ། ལགས་སོ་ལགས་སོ་ལགས་སོ། དེ་ཡིན་དུས་ས། ད་ས་མར་འགྲོ་ཟེར་ལབ་དུས་ཙ་ལ་ཡ་དེ་འདི་སེམས་ཅན་ལ་བརྟེན་ཨ་ནི་ཞིང་ལས་དེ་འདྲ་ཅིག་བྱས། ད་ད་རེས་སེམས་ཅན་དེ་འདྲ་ཅིག་མང་པོ་ཅིག་ཤི། དེ་འདྲ་གི་དཀའ་ངལ་བྱུང་འདྲ་ཡོང་དུས་ཙ་ལ་ཡ། ད་ལྟ་གང་ལྟར་ཁྱེད་རང་དེ་གསུངས་བྱུང་། མི་མང་སེམས་ཁམས་ཀྱི་གནས་སྟངས་དེ་ཅིག་རེ་བ་མེད་པ་སོང་འདྲ་ཨ་འདྲ་ཟེར་གི་གནས་སྟངས་ཅིག་བྱུང་བསྡད་ཡོད་འདུག་གསུངས་སོང་། ད་ས་གནས་ལ་ཡ་ཁ་སང་ད་ཨ་འདྲ་ཟེར་གོད་ཆག་དེ་བྱུང་དུས་ང་ཚོ་གསར་འགྱུར་ཁ་ཤས་ནང་ནས་ད་ཚ་དགེ་འདུན་པ་ཚོ་དངོས་སུ་ས་གནས་ལ་ཕེབས་ཡ་དེ་ཡང་བཀག་འགོག་འདྲ་བྱས་བསྡད་གནས་སྟངས་ཅིག་བྱུང་བསྡད་ཀྱི་འདུག་གསུངས་བསྡད་ཀྱི་འདུག་ལ། ད་ལྟ་དེ་ཡང་མི་མང་གི་ད་དེ་འདྲ་གོད་ཆག་ཆེན་པོ་ཅིག་བྱུང་དུས་བླ་མ་དང་དགེ་འདུན་པ་ཚོ་ཕེབས་བྱས་མཆོད་འབུལ་སྨོན་ལམ་དང་འདྲ་ཚེ་ཅིག་གསུང་ཆོས་གསུང་དུས་ཡང་སེམས་པ་ལ་སེམས་གསོ་ཞུ་ཕན་གི་འདུག་དེ་འདྲ་གི་ཡང་གནས་སྟངས་ད་ལྟ་ག་འདྲ་ཡིན་ན་དེ་ཐུག་ལ། དེ་ཐད་ལ། དེ་ཚོའི་གནས་ཚུལ་རང་རེད་ལ། དེ་འདྲ་བཀག་འགོག་བྱས་ཏེ་དེ་འདྲའི་སེམས་གོད་ཆག་དེ་གཅིག་པོ་མ་རེད། ནམ་རྒྱུན་ནས་ད་ཅིག་དགོན་སྡེ་ཁག་ཡོད་དུས་དགོན་སྡེ་ཁག་ནས་ཀྱི་ཅིག་ཕར་ད་གྲོང་ཚོ་ཁག་ཚོ་ལ་མང་པོ་འགྲོ་ཡ་ཅིག་ལ་མང་པོ་ཅིག་ལ་ག་དུས་ནང་ད་བཀག་སྡོམ་བྱེད་བསྡད་ཀྱི་ཡོད་རེད་ལ། ཁོང་ཚོ་གིས། ག་རེ་བྱས་ནས། གང་ཡིན་ཟེར་ན་ཁོང་ཚོས་ཀྱི་ག་དུས་ནང་ཅིག་ཆོས་ཕྱོགས་བྱེད་ཡས་དང་དུས་ཚོད་ཐོག་ལ་ཁོང་ཚོ་གིས་དཔེ་དེ་ག་དུས་ནང་སྒྲ་གདངས་བྱེད་ཡས་འདྲ་བོ་དང་དེ་འདྲས་བྱས་བྱས་མང་པོ་ཅིག་ནམ་རྒྱུན་ནས་ཁོ་རང་ཚོ་ཕར་ཚུར་མང་པོ་ཅིག་དེ་དགོན་སྡེ་ཁག་ཚོ་མང་པོ་ཅིག་འགྲོ་ཐུབ་ཀྱི་མ་རེད་ལ། སྔོན་མ་ནང་བཞིན་ད་ཆོས་བྱེད་ཆོག་གི་མེད་ཟེར་གོ་རེད། ད་གཙོ་བོ་དེ་ཁོང་ཚོས་ཀྱི་ད་ཆོས་བྱེད་ཆོག་མེད་ཟེར་གྱི་ན་ད་ག་འདྲས་ཡིན་ན་ད་ཁོང་ཚོས་ཀྱི་རྒྱ་མི་གི་གང་ཚེ་སྔ་མ་ནི་ད་རང་རེད། ཕར་ཚུར་འགྲོ་དུས་ཙམ་པ་མང་པོ་འགྲོ་མ་བཅུག་གི་ད་དེ་འདྲའི་གི་དམིགས་བསལ་གྱི་དེ་འདྲ་བྱེད་དུས་ཙམ་པ་ཁོང་ཚོས་ཀྱི་ཡང་བསྐྱར་བཀག་སྡོམ་རང་བརྒྱ་ཆ་100་དེ་གསར་འགྱུར་སྒང་ལ་འགྲོ་ཡས་ཚོ་བརྒྱ་ཆ་100་རང་དེ་འདྲ་རང་རེད་ཤག་བསམ་གྱི་འདུག་ལ། ལགས་སོ། དེ་ནས་རྒན་ལགས་ཁྱེད་རང་གིས་ད་ས་གནས་རང་གི་གནས་ཚུལ་དེ་ཚོ་ཧ་གོ་དུས་སྐབས་སུ་ལ་ད་ད་རིང་གི་ས་འགུལ་དེ་རྐྱེན་གྱིས་མི་གི་མང་པོ་དེ་རྐྱེན་འདས་གྲངས་འབོར་དེ་རྒྱ་ནག་གཞུང་གིས་ཅིག་བཤད་དེ་126་བཤད་བསྡད་ཀྱི་འདུག་མི་མང་མང་པོ་ཅིག་ལ་བཀའ་འདྲི་ཞུ་དུས་ད་དེ་སུ་དེ་ལྷག་ཙམ་ཡིན་པ་རེད། 200་མ་ཟིན་ཁ་ཤས་300་ཁ་མང་ཆེ་ཤོས་400་འདྲ་ཟེར་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཐོག་གནས་སྟངས་ཁྱེད་རང་གིས་ས་གནས་རང་གི་ད་གནས་ཚུལ་དེ་ཚོ་ལ་རྒྱུས་ལོན་བྱེད་དུས་ག་རེ་ཧ་གོ་བྱུང་། དེ་གྲངས་འབོར་དེ་ད་ག་རང་རེད་འདུག་ད་ག་འདྲ་རེད་འདུག་ཅིག་ད་ལྟ་ད་ཅིག་རྒྱ་ནག་གཞུང་ཁོ་རང་གིས་འདུག་ཟེར་ད་ཅིག་བྱས་པ་མ་གཏོགས་ད་ཅིག་སྤྱི་བཏང་གི་དེ་དཔེ་ཧ་ལམ་བཤད་ཁག་པོ་འདྲ་བོ་ཅིག་རེད་ཤག་སོ་སོའི་གྲོང་ཚོ་ཚོ་ལ་ད་གང་ཟེར་ན་ང་ཚོ་འདྲ་བོ་ཅིག་ན་གྲོང་ཚོ་ཚང་མ་ལ་རྒྱུས་ལོན་ཡོད་མ་རེད། ཚོས་འོ་ཤང་ཟེར་དུས་ཙམ་པ་དེ་ལ་གྲོང་པ་མང་པོ་ཅིག་ཡོད་རེད། དེ་ན་ཚོས་ཆུ་ལོག་ཟེར་ཡ་རུ་མང་པོ་ཅིག་ཡོད་དུས་ཙམ་པ་ད་རྒྱ་མི་ཁོ་རང་ཚོ་ནི་གང་བྱས་པ་མ་གཏོགས་ད་ཕ་ཡི་གི་ས་གནས་ཀྱི་མི་གི་ཅིག་ག་རེ་ཟེར་དགོས་རེད། གྲོང་གསེབ་ཀྱི་དེ་ཚོའི་གྲངས་ཀ་རྒྱག་ཡ་ད་དེ་ཚོ་དཔེ་ད་ཧ་ལམ་ང་ཚོ་ད་ཚུར་རག་ཡ་ད་ཚོ་བཀག་སྡོམ་གྱི་ཐོག་ནས་ཧ་ལམ་ཁག་པོ་རེད་ཤག་ལ། ལགས་སོ། ད་དེ་འདྲ་ཡིན་དུས་ཙ་ལ་དེ་ནས་ད་ཁ་སང་ས་འགུལ་དེ་རྒྱབ་མི་མང་པོ་དེ་འདྲ་གྲོངས་དུས་གོ་ཡ་ལ་ཁྱེད་རང་ཚོ་ལ་དེ་དུར་ས་ཡང་ས་ཆ་ལོགས་ཀ་ལོགས་ཀ་ད་ཡང་ཁ་ཤས་དགོན་པ་དེ་འདྲ་ས་ཆ་གཞན་ལ་འཁྱེར་འགྲོ་མཁན་དེ་འདྲ་ཡོད་རེད་གསུང་གི་འདུག་དེ་གནས་སྟངས་ག་འདྲ་རེད། འདི་ཅིག་དེ་འདྲ་ཁོང་ཚོ་གི་ཁོར་ཡུག་དེ་འདྲ་ས་ཡོམ་གོད་ཆག་ཆེན་པོ་ཞེ་པོ་ཅིག་ཡོང་ས་འདི་ལ་མང་པོ་ཅིག་ལ་དེ་འདྲའི་གི་བྱུང་ཤག་ཟེར་གྱི་འདུག་དེ་ཡིན་ན་ཡང་ང་ཚོ་ཕར་དྲིས་དུས་ཁོང་ཚོ་གི་ད་ཧ་ལམ་ཅིག་ཕར་ཚུར་བཤད་ཐུབ་ཡ་ཁག་པོ་ཞེ་པོ་ཅིག་འདུག་ལ། གང་ཡིན་ཟེར་ན་གྲོང་པ་དེ་ཁོ་རང་ཚོ་ལ་ཆ་བཞག་པ་ཡིན་ན་འདུག་གནས་སྐབས་དེ་ཅིག་མ་གཏོགས་ཕར་ཚུར་ཅིག་རྒྱུ་མང་པོ་ཅིག་ཕར་འགྲོ་བཅུག་ཡས་དང་དེ་འདྲའི་འགྲོ་ཅིག་འགྲོ་ནི་གི་ཡ་ཅིག་ཁོ་རང་ཚོ་ཚང་མ་སེམས་ཤུགས་རེ་ཆག་བྱས་དང་པོ་བསྡད་ས་རང་མེད་དུས་ཙམ་པ་ཕར་ཚུར་འགྲོ་ཡས་དང་དེ་ཚོ་དཔེ་ཁག་པོ་རེད་ཤག་ལ། ཨ་ནི་ཁོ་རང་ཚོ་དེ་ལྟ་མི་གྲོངས་ཚར་ཚར་ལ་ཕུང་པོ་དེ་ཚོ་ག་འདྲ་བྱེད་ཀྱི་ཡོད་ན། ཉི་མ་གསུམ་བཞི་ནང་ནས་ལམ་སང་ཁྱེད་རང་ཚོ་ས་ཆ་འདྲ་ཡང་ན་ཕར་བྱ་ལ་གསོད་ཀྱི་ཡོད་རེད། མེ་ལ་སྦར་གྱི་ཡོད་རེད། ག་འདྲ་བྱེད་ཀྱི་ཡོད་རེད། མི་གྲོངས་སོང་ཟེར་ག་ཕུང་པོ་དེ་ཚོ། ང་ཚོའི་ལུང་པ་ལ་ཆ་བཞག་པ་ན་སྔ་མ་ཡིན་ན་མང་ཆེ་ཅིག་ཆུ་ལ་འཕེན་གྱི་རེད། བྱ་ལ་སྤྲད། མང་ཆེ་ཅིག་བྱ་ལ་སྤྲད་ཡ་ད་དེ་འདྲ་དགའ་བོ་འདྲ་བོ་ཅིག་ད་གི་རེད། དེ་དུས་ཙམ་པ་ད་སོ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 ་ཅིག་ག་རེ་ཟེར་བ་རེད། གྲོང་པ་གི་ཚོ་ལ་ ཉི་མ་ཁ་ཤས་ཅིག་ནས་ཁ་ཤས་ཅིག་འདུག་སེ་སྐྲག་བཅུག་པ་འདྲ་བོ་བྱས། ཁ་ཤས་ཡིན་ན་ཚུར་ད་ཕུང་པོ་རག་ཡ་མེད་པ། ད་རག་ཡ་མེད་པ་ཟེར་ན་ཁ་ཤས་ཅིག་གིས་ད་མི་རྒྱུད་ཁོ་རང་སྟོང་བྱས། སྤུན་ཀྱག་ཡིན་ན་རེད། དེ་འདྲ་མང་པོ་ཅིག་མེད་དུས་ཙམ་པ་དེ་ནས་ཁ་ཤས་ནི་མ་ཅིག་ག་རེ་ཟེར་དགོས་རེད། ཁྱི་འགྲོ་སོང་ཟེར་ཡ་ད་དེ་འདྲས་ཀྱི་ལབ་ཀྱི་འདུག་ལ། ཁྱི་འགྲོ་སོང་གོ་བ་ཁྱི་འགྲོ་རེད། ཁྱི་ས་གོ་བ་ལ། ད་མ་ལྷ་ས་འགྲོ་ལ་ཁྱི་ཡིན་ན་ག་བ་ན་མ་ཁྱི་མ་ལ་མ་ཁྱི་བ་རེད་ཟེར་དེ་འདྲས་བཤད་མ་གཏོགས་ཁ་གསལ་པོ་ད་དེ་འདྲས་ཅི་ཡང་བཤད་ཡ་མི་འདུག་ལ་ཁོང་ཚོ་ལ། ཁྱི་འགྲོ་རེད་ལབ་འདུག་ཁ་ཤས་ཀྱི་དེ་འདི་འབྲོང་ག་རེ་ཁྱེད་རང་ཚོ་ས་ཆ་ལྟ་བ་ལ་ཡ་དུར་ཁྲོད་དང་འདྲ་ཡོང་དུས་སྐད་གྲགས་ཅན་གྱི་ད་འབྲི་གུང་ད་ཡིན་གྱི་མ་ར་ཐག་རིང་པོ་ཞུ་ར། ད་ས་ཆ་ཁ་ཤས་ཅིག་ལ་ཡང་དུར་ཁྲོད་དང་འདྲ་ནང་ལ་ཁྱེར་སོང་རེད་ཟེར་ཡ་ཁ་སང་ཡང་གསར་འགྱུར་ཁ་ཤས་ཅིག་བརྒྱུད་ནས་ངས་མཐོང་བྱུང་། དེ་འདྲ་ཡིན་གྱི་མ་ར། གཞན་དག་ཁི་ས་སྐད་ཡོད་རེད། ཁ་ཤས་ཀྱིས་ད་སོ་སོ་གི་ཕ་མ་སྤུན་ཀྱག་སྤུ་གུ་མང་པོ་ལྷག་བྱས་ཚོ་ཁ་ཤས་ཀྱིས་ད་སོ་སོ་གི་དེ་འདྲའི་སོ་སོའི་ཕ་མ་སྤུན་ཀྱག་རག་སྐྱོ་ཚོ་ཁ་ཤས་ཀྱིས་ད་ཡང་ལྷ་ས་དེ་ལ་མ་ཡང་ཇ་ལ་འགྲིག་ཡིན་ཟེར་ཡ་འགྲོ་དང་དེ་འདྲའི་གི་བྱས་ནས་དེ་འདྲའི་གི་གནས་ཚུལ་རེ་ཅིག་བྱུང་ཤག་ལ། མང་ཆེ་ཕ་མ་སྤུན་ཀྱག་མེད་སྐྱོ་དང་དེ་ཚོ་ཅིག་ཁ་ཤས་ནི་ཁོ་རང་མེད་ས་གནས་དེ་རང་གཡས་གཡོན་ལ་རི་ལ་ཁ་ཤས་ལ་མེ་རག་རྒྱབ་ཤག་ཁ་ཤས་ནི་ཕ་མ་སྤུན་ཀྱག་མེད་སྐྱོ་ཚོ་ནི་ཁོ་ཚོ་གིས་འཁྱེར་བ་རེད་ཟེར་གྱི་འདུག་ད་ས་ཆ་ག་བ་འཁྱེར་དེ་ཏག་ཏག་དེ་བཤད་ཡ་མི་འདུག་ལ། ལགས་སོ་ལགས་སོ། ད་གང་དུ་ང་གཉིས་དེ་ས་ཆ་གསུམ་གནས་ཚད་ཕུག་ས་གཙོ་བོ་གསུམ་ཤང་གསུམ་དེ་ལ་དེ་ཡིན། དེ་ནི་གཞན་མིའི་ཤང་དེ་ཚོ་འདྲ་ནི་ད་ཁ་སང་ང་ཚོ་བོད་པ་མང་པོ་ཅིག་རོགས་སྐྱོར་ཕེབས་ཀྱི་འདུག་བ། མདོ་དབུས་ཁམས་གསུམ་ནས་ཕེབས་ནས་ཁོ་རང་ཚོ་གི་ད་ནུབ་ཕྱོགས་ཡི་གེ་ཐོག་ནས་ད་རི་ཁ་ཤས་ཚོང་རྒྱག་ཅིག་ཟ་ཁང་བཙུགས་ཨ་འདྲ་གི་ཐོག་ནས་ད་ཁེ་ཕན་དེ་སི་རག་དེ་ཡ་དེ་ཚོ་དངོས་གནས་ད་ཤུགས་ཤུགས་རྒྱག་ནས་མི་ཐད་ཀ་ཐད་ད་གནས་ཚུལ་ཕོག་གི་མི་དེ་ཚོ་ལ་ལག་ནང་ལ་ཡ་དངུལ་སྤྲད་དེ་ཡ་ད་ཅིག་ཟས་ཆས་གི་རིགས་ཡིན་ན་རེད། གོན་ཆས་གི་རིགས་ཡིན་ན་རེད། དེ་འདྲ་ཚོ་ལག་སྤྲད་དེ་ཡ་ང་ཚོ་ད་བརྙན་ཐུང་དུ་ན་ད་དྲ་རྒྱ་དེ་ཚོ་ཐོག་ནས་ག་ལ་ག་ས་མང་པོ་ཅིག་མཐོང་སོང་། ད་ཤང་ཁ་ཤས་ལ་ཡ་ཡང་ཁོང་ཚོ་ནང་ཁུལ་ནས་ཡང་ས་འགུལ་རྒྱག་ཡོད་རེད་ཟེར་ཡ་གི་ས་ཡོམ་རྒྱག་ཡོད་རེད། གནས་ཚུལ་ཕོག་འདུག་དེ་འདྲ་ལ་གནོད་སྐྱོན་ཕོག་ཡོད་རེད་ཟེར་ཡ་གི་གནས་ཚུལ་དེ་རྒྱ་ཆེན་པོ་ཧ་མ་གོ་ན་འགྲོ་མི་ཐུབ་ཡ་ག་ང་ཅིག་དེ་འདྲ་ཅིག་བྱུང་ཡོང་འདུག་ད་ལྟ་གང་དུ་ཁྱེད་རང་གི་ཤང་གཉིས་ཟེར་ལས་ད་མི་ལ་གཏོར་སྐྱོན་གང་བྱུང་མི་འདུག་ཁང་པ་ལ་གནས་ཚུལ་ཕོག་ཡོད་ས་རེད། ད་དེ་ཚོ་ལ་ཡང་རོགས་པ་བྱེད་མཁན་གཞུང་ངོས་ནས་གོ་ཅིག་ཡོད་ས་མ་རེད། ད་བོད་པ་གི་དེ་ནས་ཡོང་མཁན་རོགས་པ་བྱེད་མཁན་དེ་ཚོ་གོ་ཅིག་ཧ་མ་གོ་ནས་རོགས་པ་ཕེབས་མ་ཐུབ་ཡ་དེ་འདྲ་གནས་སྟངས་བྱུང་ཡོད་ན་ག་འདྲ་ཡིན་ན་ཡང་དེ་ལ་ལ་ཡ་རོགས་པ་བྱེད་མཁན་འདྲ་སླེབས་ཡོད་ན། ཨོ་ད་དེ་སྤྱིར་བཏང་དེ་རང་རེད་ཤག་ལ། པ་ནི་གི་རྒྱ་མི་ཁོ་རང་ཚོས་ཀྱི་ཁྱབ་བསྒྲགས་བྱེད་སྟངས་དེ་རྦད་དེ་ས་ཡོམ་རྒྱག་སའི་གི་གཡས་གཡོན་ཆེན་པོ་དེ་ཁོང་ཚོ་གསུམ་རང་རེད་ཤག་ཟེར་ཡ་མ་གཏོགས་གཞན་པ་ཚོ་རྦད་དེ་སྣང་མེད་རང་བཞག་ཡ་འདྲ་བོ་ཅིག་བྱས་བྱས་ས་ཡོམ་མ་རྒྱག་པའི་ཁུངས་གཏོགས་འདྲ་བོ་ཅིག་ས་ཡོམ་རྒྱག་པ་ཡིན་ན་རྦད་དེ་གོད་ཆག་ཆེན་པོ་མེད་སྐྱོ་འདྲ་བོ་ཅིག་དེ་འདྲའི་གི་གསར་འགོད་འདྲ་བོ་ཅིག་དེ་འདྲའི་ཅིག་བྱས་བྱས་དེ་ནི་མ་ནི་ཡ་མདོ་དབུས་ཁམས་གསུམ་ལ་རོགས་པ་བྱེད་མཁན་ཡིན་ན་རེད། དེ་ཚོ་ཡ་ན་ཅིག་ག་ས་འགྲོ་མ་ཐུབ་ཡ་འདྲ་བོ་ཅིག་དེ་འདྲ་ཅིག་ཡིན་ས་རེད། དེའི་རྗེས་ལ་ད་གང་ལ་ཡ་དེ་ཚོ་ལ་གོད་ཆག་ཚོ་ཁང་པ་མང་པོ་ཅིག་བྱས་དེ་འདྲ་ཡོད་དུས་ཙམ་པ་ད་དེ་འདྲ་རོགས་པ་བྱེད་མཁན་ཡོད་པ་ན་རྦད་དེ་བཀག་སྡོམ་བྱས་བྱས་ཆོག་མཆན་ཞུ་དགོས་ཟེར་དེ་འདྲ་བྱས་བྱས་མང་པོ་ཅིག་འགྲོ་འདོད་ཡོད་པ་ན་དེ་འདྲ་ཅིག་བཏང་གི་ཡོད་ས་མ་རེད་ལ། ལགས་སོ་ལགས་སོ། ཡ་ཡ་ཡ། ད་དེ་འདྲ་བྱེད་དུས་ཚ་ལ་ཅིག་ཁོ་རང་ཚོ་ད་རིང་གི་ས་འགུལ་དེ་བརྒྱུད་ནས་ང་ཚོ་ལྟ་བསྡད་དུས་ཁང་པ་དེ་ཚོ་མང་ཆེ་ཤོས་ས་དང་རྡོ་གི་འདྲ་ལས་ཡོད། ད་ཚེ་སྔ་མོ་ང་ཚོ་གནའ་དེང་གི་སྲོལ་རྒྱུན་གྱི་འགྲོ་སྟངས་ཀྱི་ཁང་པ་དེ་འདྲ་རང་རེད་བསྡད་ཤག་གོ་ཡ་ལ་ཡ་དེ་ཡང་ཅིག་ཐོག་བརྩེགས་རྒྱག་ཡ་འདྲ། དེ་ཡང་སྔས་མ་ལས་ཏོག་ཙམ་ཡག་ཙམ་ཕྱིན་པ་རེད། ཡར་རྒྱས་ཏོག་ཙམ་ཕྱིན་པ་རེད་ཟེར་གྱི་དེ་འདྲ་འདུག་ཁྱེད་རང་ཐད་ནས་ག་འདྲ་རེད། ད་དེ་ཁང་པ་གི་རྒྱག་སྟངས་ཐོག་ནས་སྔས་མ་ཁྱེད་རང་བོད་ལ་ཡོད་པའི་སྐབས་སུ་གི་གནས་སྟངས་དང་ད་རྩིས་སུ་ད་ལྟ་བཙན་བྱོལ་ལ་ཕེབས་ལོ་དེ་འདྲ་མང་པོ་ཕྱིན་ཡོད་རེད། དེ་འདྲ་ཕར་ཚུར་ཐད་ཅིག་བྱས་འདུག་དེ་ཚོ་ལ་ཡ་ཁང་པ་ལ་ཅིག་ཅ་ལག་ག་རེ་ཟེར་དགོས། རྒྱུ་ཆ་བེད་སྤྱོད་བཏང་སྟངས་ཐོག་ནས་འགྱུར་བ་འདྲ་གང་སླེབས་འདུག་གས། སླེབས་དགོས་ན་ག་རེ་བྱས་ནས་དེ་ཚོ་སླེབས་བསྡད་ཀྱི་རེད། སླེབས་མེད་ན་ག་རེ་བྱས་ནས་སླེབས་མེད་རེད། ད་ངས་འདུག་ལྟ་དུས་ཙམ་པ་དེ་འགྱུར་བ་དེ་དེ་འདྲའི་གི་ས་ཡོམ་དེ་གི་ཐོག་ནས་ང་ཚོ་གི་འདུག་དེ་ད་ཅིག་ཉམས་ཅིག་ཚོད་དཔག་འདྲ་བོ་ཅིག་བྱས། སྔ་མའི་གི་ཚོད་དཔག་དང་དེ་འདྲའི་གི་ས་ཡོམ་གི་ཤུགས་ཚད་གི་ཚོད་དཔག་འདྲ་བོ་ཅིག་བྱས་པ་ཡིན་ན། ད་ཧ་ལམ་ད་ལྟ་ཅིག་འགྱུར་བ་མ་ཕྱིན་རྒྱུ་འདྲ་བོ་ཅིག་ཚོར་གི་འདུག་ལ། འགྱུར་བ་མ་ཕྱིན་རྒྱུ་འདྲ་བོ་ཟེར་དགོས་རེད། ག་རེ་ཟེར། ད་འགྱུར་བ་མ་ཕྱིན་རྗེས་སྔོན་མའི་གི་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲ་འདྲ་བོ་ཆ་བཞག་ན་སྔོན་མ་ནང་བཞིན་ཡོད་མ་རེད། ད་སྔོན་མ་ཡིན་པ་ཡིན་ན་ང་ཚོ་བོད་དེ་ཞི་བདེ་རེད། རྒྱ་མི་མ་ཡོང་སྔོན་ལ། རྒྱ་མི་མ་བསད་སྔོན་ལ་ཅིག་ཁོར་ཡུག་ལ་དེ་ཞེ་པོ་གནོད་འཚེ་བཏང་གི་ཡོད་མ་རེད། ས་རོ་རྡོ་རོ་ཞེ་པོ་ཅིག་བྱེད་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙམ་པ་སྔོན་མ་འདྲ་ཆ་བཞག་པ་ཡིན་ན་ང་ཚོ་གི་ད་ང་ཚོའི་ཕ་ཡུལ་ལ་འགྲོ་བ་ན་ཁ་ཤས་ཀྱིས་ད་དེའི་ཚོ་འགྲོ་ཡོད་ན་གྱང་ཟེར་རྒྱག་ཡ་འདྲ་བོ་ཅིག་ཕར་ཕྱོགས་ཚུར་ཕྱོགས་ལ་རྒྱུག་པ་ལེབ་ལེབ་བཞག་དཀྱིལ་ལ་ས་བག་ས་བླུགས་བྱས་གྱང་ཟེར་མཐུག་པོ་འདྲ་བོ་ཅིག་རྒྱག་གི་ཡོད་རེད། ད་ཕྱིས་སུ་ཅིག་ས་བག་ཟེར་ཁོ་རང་གྲུ་བཞི་གྲུ་བཞི་གྲུ་བཞི་བྱས། ད་ཅིག་ཕྱི་ལོགས་ཀྱི་དེའི་ཚོ་ཅིག་རྒྱ་ཅིག་འདྲ་བོ་ཅིག་ ག་རེ་ཟེར་དགོས་རེད། དུས་ཚོད་རྣམ་པ་རེ་ཅིག་ཡག་ཏུ་འགྲོ་བ་ན་ནང་ལོགས་ཀྱི་གི་འགྲོ་སྟངས་འདྲ་བོ་དེ་སྔོན་མ་ནང་བཞིན་རང་བྱས་བྱས་འགྱུར་བ་མ་ཕྱིན་ཙང་ད་དེ་འདྲའི་གི་ཁོར་ཡུག་གི་གནོད་འཚེ་དེ་ཕོག་དུས་ཙམ་པ་ད་མང་ཆེ་བ་ཅིག་འདུག་སེ་ད་དེ་འདྲའི་ཁང་པ་སྔོན་མའི་ཁང་པ་རུག་ཤག་ཟེར་ཡས་ཀྱི་གནད་འགག་དེ་དེ་འདྲའི་བྱུང་བ་ཅིག་རེད་ཤག་འགྱུར་བ་གལ་ཆེ། འགྱུར་བ་གལ་ཆེན་པོ་འདུག་གསུང་གི་རེད། ལགས་སོ། ད་དེ་ཁང་པ་གི་རྒྱུ་ཆ་བེད་སྤྱོད་གཏོང་སྟངས་ཐོག་ནས་གསུང་གི་ཡོད་པས། བ་བྱུང་ནས་ད་ཡིན་ནའང་ཁོང་ཚོས་རྒྱ་མི་གི་ཁྱབ་བསྒྲགས་མང་པོ་ཅིག་བྱས་བསྡད་ཡོད་རེད། ཅིག་ཤ་ཡར་རྒྱས་ཞུ་བ་ཅིག་ཡིན་པ་ཡིན་ན་ད་ཕྱི་ལོགས་ཀྱི་འདུག་སེ་ཅིག་ཤན་ཁྲ་མང་པོ་བཟོ་ཡས་འདྲ་བོ་དང་ཞིག་ཤེ་བོ་མང་པོ་བཟོ་ཡས་འདྲ་མ་གཏོགས་ནང་ལོགས་ཀྱི་རྒྱུ་ཆ་འགྲོ་སྟངས་རེད། ནང་ལོགས་ཀྱི་ད་སྤྱིར་བཏང་གི་བརྟན་པོ་ཡོང་ཡས་ཀྱི་ཆེད་དུ་མར་ས་བྲུ་ཡས་འདྲ་བོ་དང་དེ་འདྲའི་ཐོག་ལ་འགྱུར་བ་ཅི་ཡང་གང་ཡང་ཁུ་ཅིག་བྱུང་མི་འདུག་ལ། ལགས་སོ་ལགས་སོ། ད་ཅི་ཁྱེད་རང་གསུངས་པས་ན་ཅིག་ཤེལ་སྒོ་རྒྱག་ཡ་འདྲ་ད། དེ་ནས་ཅིག་དཀར་རྩི་དཀར་པོ་འདྲ་དམར་པོ་འདྲ་བཙུགས་ཡ་འདྲ་ཨ་འདྲ་གི་ཐོག་ནས་ཏིས་ཏིས་ད་ཐོས་པ་རྒྱག་འདུག་མ་གཏོགས་སྔས་མ་གི་རྒྱུ་ཆ་ད་ས་རྡོ་བེད་སྤྱོད་བཏང་ཡ་ད། རྒྱུ་ཆ་ཁང་པ་གི་རྒྱུ་ཆ་ལ་ད་བེད་སྤྱོད་བཏང་ད་ང་ཚོ་མང་ཆེ་ཤོས་སྲོལ་རྒྱུན་གི་ཐོག་ནས་ཤིང་དང་ས་དང་རྡོ་དེ་གཙོ་བོ་རེད་གི་ད་ད་ག་རང་རེད་འདུག་གསུང་གི་ཡོད་རེད། འོ་ད་ག་རང་མ་གཏོགས་འོ་ད་ག་རང་ལ་བེད་ཅིག་ཡར་རྒྱས་ཞུ་བོ་བཏང་ཡིན་ལབ་པ་ཡིན་པ་ཡིན་ན་ཅིག་ཟུར་ལ་ཟུར་ཁང་ཟེར་རོ་རྒྱག་ཡ་འདི་ཚོ་ཚང་མ་ཤེ་བོ་རེ་ཅིག་མང་པོ་རྒྱག་ཡ་དང་དེ་ནང་ལོགས་ལ་ཅིག་ཚོན་རྩི་རེ་ཅིག་བྱུག་ཡ་རེ་མ་གཏོགས་སྔོན་མའི་གི་དཔེ་དེ་འགྲོ་སྟངས་འགྲོ་རང་བྱས་བྱས་ཅིག་ཡར་རྒྱས་བཏང་ཡ་གི་ཅིག་ས་རྡོ་མ་ད་གང་ཡིན་ཟེར་ན། སྤྱིར་བཏང་སྔོན་མ་ང་ཚོ་གི་དེ་འགྲིག་མི་འདུག་ཟེར་གི་མ་སྔོན་མ་གི་ན་ང་ཚོ་བོད་དེ་ལོ་རབས་མང་པོའི་ཐོག་ནས་དེ་འདྲའི་འགྲོ་བསྡད་ཡོད་རེད་བ་ལ། ད་ཁོ་འགྱུར་བ་འགྲོ་ཡ་དེ་དུས་ཚོད་ལ་བབས་པའི་འགྱུར་བ་འགྲོ་དགོས་དུས་ཙམ་པ་འགྱུར་བ་བཏང་དགོས་དུས་ཙམ་པ་ད་ཅིག་གཞི་རྟེན་མ་ས་བྲུ་ཡས་འདྲ་བོ་དང་ད་ཀ་བ་དང་གདུང་མ་དེ་ཚོ་ལ་བྱ་བ་ན་ཀ་བ་བཙུགས་དུས་ཙམ་པ་མར་བྲུ་དགོས་ཡས་འདྲ་བོ་དང་གདུང་མ་དེ་ཚོ་ལ་བྱ་བ་ན་གཏན་འཁེལ་ཡག་པོ་བཟོ་དགོས་ཡ་དེ་ཚོ་འགྱུར་བ་ཆེན་བཏང་མི་འདུག་ལ། ད་གང་ཡིན་ཟེར་ན་ཅིག་ཁོ་རང་ཚོའི་དཔེ་དེ་གཡས་གཡོན་ལ་ས་རོ་རྡོ་རོ་མང་པོ་ཅིག་དེ་ལ་དིང་རི་སྦུག་ལ་བྱ་བ་ན་ཅིག་འཛུགས་དེ་གནམ་ཐང་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་དེ་འདྲས་ཅིག་བྱས་འདུག་ཟེར་གྱི་འདུག་དེ་འདྲས་དུས་ཙམ་པ་ད་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་ལ་ཁོ་གནོད་འཚེ་ཆེན་པོ་ཞེ་པོ་ཅིག་བཏང་བསྡད་དུས་ཙམ་པ་དེ་ཅིག་དེའི་གི་ལུང་པའི་གི་ད་གྲོང་གསེབ་ཟེར་དགོས་ར་དེ་ཚོ་ལ་ཅིག་ཡར་རྒྱས་བཏང་དགོས་རེད་ལབ་རེད། ཅིག་སྒེའུ་ཁུང་འདྲ་བོ་ཅིག་དང་ནང་ལོགས་ལ་ཚོན་རྩི་ཟ་རེ་པ་རེ་མ་རེ་བཏང་ཡ་མ་གཏོགས་ནི་ཁང་པ་འདྲ་བོ་ཅིག་བརྒྱབ་པ་ཡིན་ན་དེ་ཡར་རྒྱས་འདྲ་བོ་ཅིག་གས་ཁུ་བཏང་མི་འདུག་ཟེར། དེ་འདྲས་དེ་ཚོད་དཔག་དེ་ད་ང་ཚོས་གི་ཕ་ཡི་མཐོང་བ་དང་དེ་འདི་ས་ཡོམ་འདི་གི་གོད་ཆག་གི་ད་ཤུགས་ཆེན་པོ་ཅིག་ཡོང་ཡ་དེ་གནོད་འཚེ་ཕོག་པ་ལ་བལྟས་ན་དེ་རང་འཇགས་རང་རེད་ཤག་ཟེར་དེ་འདྲས་ཞུ་ཡིན། དེ་གསུང་དུས་ཙམ་ལ་ཁ་སང་ཁྱེད་རང་དང་པ་ཚ་བཀའ་མོལ་ཞུ་དུས་སྐབས་སུ་དེ་ཅིག་གསུང་གི་འདུག་ཁྱེད་རང་གིས་ད་དེ་ཡིན་ན་མ་འོངས་པ་དངོས་གནས་ས་ཀྱི་ས་ཡོམ་ལ་ཡ་གོད་ཆག་ལ་འགོག་ཐུབ་ཡག་གི་ཁང་པ་དེ་འདྲ་རྒྱག་ཡག་མི་མང་མང་ཁུལ་ནང་ཁུལ་ནས་རེ་བ་མང་པོ་རྒྱག་གི་འདུག་གསུངས། དེ་འདྲ་ཅིག་གསུངས་བྱུང་། དེ་ཐད་ནས་ག་འདྲ་གསུང་གི་ཡོད་རེད། དེ་ཅིག་ད་རེས་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ཨོ་ད་དེ་འདི་འདྲ་རེད་ཤག་ལ། ཅིག་བོད་ནང་ལ་དཀའ་ངལ་ཆེ་ཤོས་ཤིག་གཅིག་དེ་ད་དེ་ཐུག་བསྡད་ཤག་ཁོ་རང་ཚོས་ཀྱི་ཁང་པ་རུ་ཅིག་བརྒྱབ་བྱས་མ་མ་ལ་བརྒྱབ། ད་དེ་བགོ་བཤའ་རེ་ཅིག་བརྒྱབ་བྱས་གྲོང་པ་མང་པོ་ཅིག་ལ་ད་སྟོད་ངོ་ཚོ་ལ་དེ་འདྲ་རེད་ཤག་ཅིག་ཁང་པ་དཀར་པོ་འདྲ་བོ་ཟེར་གྱི་འདུག་མིང་འདྲ་བོ་ཅིག་ན། ཁང་དེ་པི་ལ་སི་ཊིག་གི་ཁང་པ་བརྒྱབ། དེ་ནས་དེ་ཁ་ཤས་ལ་མར་སྤྲད་ཀྱི་རོགས་ཅིག་བྱེད་ཀྱི་ཡོད་ས་རེད། ད་དེ་སྤྲད་པ་ཡིན་ན་མང་པོ་ཅིག་ད་རྒན་གོག་མང་པོ་ཅིག་ཡོད་རེད། སོ་སོའི་སྔ་མ་ནས་ཁང་པ་ཅིག་བསྡད་ཡོད་རེད་བ། ད་མ་ཡིན་ལ་བསྡད་པ་ཡིན་པ་ཡིན་ན་ཅིག་ཡ་ཡི་ཁང་པ་དེ་བཤིག་ཡས་འདྲ་བོ་དང་གཏོང་ཡས་འདྲ་བོ་ཅིག་བྱས་བྱས་དེ་ནས་མང་པོ་ཅིག་གིས་མ་ཡི་ཁང་པ་རེད་དེ་མ་ལེན་དེ་འདྲ་འདྲ་བོ་ཅིག་བྱས་དུས་ད་ཅིག་དཀའ་ངལ་ཆེ་ཤོས་དེ་དེ་འདྲ་དེ་འདྲ་རེད་ཤག་ད་གྲོང་པ་ནས་ཕར་བུད་བསྡད་མཁན་ཡོད་རེད་བ་ལ། ཁ་ཤས་ཆང་ས་རྒྱག་ནི་ཕར་བུད་དུས་ཙམ་པ་ད་ཐེམ་ཐོ་བཟོ་རོགས་བྱེད་ཀྱི་མེད་པ་འདྲ་བོ་ཞིག་ཐེམ་ཐོ་ཟེར། ཅིག་ཐེམ་ཐོ་མ་བཟོས་པ་བྱས། ད་ཐེམ་ཐོ་བཟོ་བར་འགྲོ་དུས་ཙམ་པ་ཁང་པ་མེད་པ་དེ་ནི་ཐེམ་ཐོ་ག་འདྲས་བཟོ་གི་ཡིན་པ་ཟེར་རོགས་བྱེད། ད་ཁོ་རང་ཐོག་ནས་ད་ང་ཚོ་ཁང་པ་རྒྱག་གི་ཐེམ་ཐོ་སྤྲད་རོགས་བྱེད་ལབ་ན་ཡང་ཐེམ་ཐོ་མ་སྤྲད་པ་བྱས་བྱས་ད་དེ་འདྲས་རེ་བྱས་བྱས་མུ་མཐུད་བྱས་བོད་ནང་ལ་དཀའ་ངལ་རོགས་བྱེད་འདུག་ཟེར་འདྲ་སྤྲད་བསྡད་ཡི་འདུག་ལ། ཅིག་ད་ཕྱིས་སུ་ལོ་གཞོན་པ་ཚོ་ཅིག་ག་རེ་ཟེར་དགོས་རེད། ཆང་ས་འདྲ་བོ་རྒྱག་དེ་འདྲས་རེ་བྱེད་དུས་ད་ཟུར་ལ་བསྡད་ཡ་འདྲ་བོ་དེ་འདྲས་བྱེད་དུས་ཙམ་པ་དང་པོ་ཡང་ཐེམ་ཐོ་དེ་ཅིག་སློང་དགོས་རེད་བ་ལ། ལོ། ཐེམ་ཐོ་དེ་སློང་དུས་ཐེམ་ཐོ་ཡོད་སློང་དུས་འགྲོ་དུས་ཙམ་པ་ཁང་པ་ག་བ་ཡོད་ཐེམ་ཐོ་ཡོད་མ་རེད་ཟེར། ད་ཡང་ཁོ་རང་ཚོའི་ནུས་པའི་ཐོག་ནས་ཁང་པ་ཅིག་རྒྱག་གི་ཡིན་ལབ་པ་ཡིན་ན། དེ་ནི་ཡང་ཐེམ་ཐོ་མ་སྤྲད་པ་བྱས་བྱས་ད་གང་བྱས་བོད་དེ་རྦད་དེ་ཁོ་རང་ཇུས་བྱས་རྦད་འགུལ་སྐྱོད་རྒྱག་ནང་མི་འགུལ་སྐྱོད་རྒྱག་ཡ་མེད་པ་འདྲ་བོ་ཅིག་དེ་འདྲས་བཟོས་བྱས། ད་ཅིག་ག་རེ་ཟེར་དགོས་རེད། ཅིག་ས་ཆ་ཆུང་ཆུང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོང་ཚོས་ཀྱི་ཐབས་ཇུས་འདྲ་མི་འདྲ་ཅིག་བཏོན་བྱས་ཅིག་ཁང་པ་རྒྱག་གི་ཡིན་ལབ་དུས་ཙམ་པ་ཡང་ཐེམ་ཐོ། དགོས་ཀྱི་ཡོད། ཐེམ་ཐོ་དགོས་ཡོད་ལབ། ཐེམ་ཐོ་བཟོ་གར་འགྲོ་དུས་ཙམ་པ་ཁྱོད་ཚོ་ཁང་པ་ག་བ་ཡོད་ཟེར་འགྲོ་དེ་འདྲས་བྱས་བྱས་ཁོ་རང་ཕར་ཡོད་ཚུལ་བྱས་ཁོ་རང་ཅིག་རྦད་དེ་འདུག་སེ་བཞག་བྱས་ཡར་རྒྱས་མར་བཏང་ཡས་ཀྱི་ཁོ་ ང་ཚོ་གི་གྲིབ་སེ་རང་རེད། དེ་འདྲའི་འདྲ་བོ་ཅིག་རེད་ཤག་དཀའ་ངལ་ཆེ་ཤོས་དེ་རེད་ལ། ལགས་སོ་ལགས་སོ། དེ་དང་མཉམ་དུ་ཁ་སང་ཁྱེད་རང་གསུངས་དུས་ཡང་དེ་ཅི་སོང་ཁང་པ་ད་མ་འོངས་པ་ས་འགུལ་འདྲ་རྒྱག་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཁང་པ་ནང་ལ་ཅིག་ལྕགས་སྦུག་འདྲ་བླུག་ཡ་ད་དཔེ་གལ་ཆེན་པོ་རེད་གི་མ་གཏོགས་དེ་རིང་ཁ་སང་ཅིག་སྦི་ལ་ས་ཁང་པ་རྒྱག་གི་ཡིན་ཟེར་ལབ་རྒྱ་མི་གི་བཟོ་ལྟ་དང་འདྲ་ས་རྡོ་ཉན་བེད་སྤྱོད་མ་བཏང་སྦི་ལ་ས་ཅིག་ཡིན་ཟེར་ལབ་བསྡད་ན། ད་དེ་འཛམ་གླིང་གི་ཁོར་ཡུག་ཐོག་ནས་ཤུགས་རྐྱེན་འགྲོ་གི་ཡོད་རེད། དེ་ནི་ལྷག་པར་དུ་ད་དེ་རིང་ཁ་སང་ས་ཁུལ་དོག་ལོག་བྱས་ནས་གཏེར་ཁ་ག་ས་ག་ལ་ང་སྔོག་འདོན་བྱས་འདུག་མི་མང་གི་འཚོ་བ་གི་གནས་སྡོད་དེ་ཚོ་ཚང་མ་ལ་ཤུགས་རྐྱེན་སླེབས་ཡོང་འདུག་ཨ་ནི་ས་འགུལ་ཟེར་ན་ས་ཡོམ་ད་དེ་འདྲ་གནས་ཚད་ཇེ་མང་དུ་ཇེ་མང་དུ་འགྲོ་གི་མི་འདུག་མ་གཏོགས་ཉུང་རུ་འགྲོ་ཡ་དཀའ་ངལ་དེ་ཉུང་རུ་འགྲོ་ཡ་གི་གནས་སྟངས་དེ་ཡོང་ས་མ་རེད་ཟེར་འདྲ་ཅེས་གསུངས་བྱུང་བ་དེ་ཐད་ནས་ག་རེ་གསུངས་སོང་། ད་འདི་འདི་འདྲ་རེད་ཤག་དེ་ད་ང་ཚོའི་གི་གོད་ཆག་ཆེན་པོ་བྱུང་ས་ས་ཡོམ་ཆེན་པོ་བྱུང་ས་གི་ད་མཚོ་སྒོ་བྱས། མཚོ་སྒོ་ཤང་། གྲང་མཚོ་ཤང་། ཆུ་ལོག་ཤང་། ད་དེ་ཚོའི་མི་ཚང་མ་ད་ཡིད་ཐང་འགྲོ་ཆད་ཆད་ད་དེ་འདྲ་སོ་སོའི་གི་ཁང་པ་ག་བ་རྒྱག་གི་ཡོད། ག་རེ་བྱེད་ཀྱི་ཡོད། གང་ཡོད། ད་སོ་སོ་གི་ས་གནས་སོ་སོ་སྔ་མ་ཡིན་ན་གྲོང་པ་གྲོང་པ་ཅིག་ཡོད་རེད་བ་ལ། ལོ་ལོ། ད་འདི་ཚོ་ཅིག་རག་ཡ་འདྲ་བོ་ཅིག་མེད་སྐྱོ་འདྲ་བོ་ཅིག་བྱས། ད་ཅིག་ཁང་པ་ག་བ་ཨ་ན་ལྕགས་ཤོག་དེ་ནང་ལ་ག་ཚོད་ཚོད་བསྡད་དགོས་ཡོད་ན་ཟེར་ཡ་འདྲ་བོ། ཁང་པ་ག་འདྲས་རྒྱག་ན་ད་འདི་ཚོ་ཁོར་ཡུག་ཤུགས་ཆེན་པོ་ཚོ་ལ་དཔེ་དེ་ད་དངོས་གནས་ཀྱི་གཏོང་བ་འདྲ་བོ་རང་བྱས་བྱས། ད་གལ་སྲིད་རྒྱལ་བ་ར་ཅིག་ན་རྒྱ་མི་གིས་རྒྱལ་བ་ར་ཅིག་ན་སོ་སོ་ཁང་པ་ཆུང་ཆུང་རེ་བརྒྱབ་བྱས། ད་ཁོ་ས་ཆ་ཁོ་ལེན་པ་དེ་ཅིག་ལན་འགྲོ་ཟེར་ག་རེ་ཟེར་དགོས་རེད། ད་རུལ་འདྲ་བོ་ཅིག་བྲིས་བྱས་པ་བཞག་བྱས་ཁོང་ཚོ་གི་སོ་སོ་འདོད་པ་ཡོད་པ། ད་སྔ་མ་སོ་སོ་གི་ནང་འདྲ་བོ་ལ་ཆ་ན་སོ་སོ་བ་ཕྱུགས་བདག་ས་ཡོད་རེད། སོ་སོ་གི་ད་ག་རེ་ཟེར་སྒོ་ར་ཡོད། ད་མང་པོ་ཅིག་སོ་སོ་ལྷོད་ལྷོད་ར་ཅིག་ཡིན་བསམ་པར་བསྡད་ཅིག་ཡོད་རེད་བ་ལ། རེད་རེད། ད་དེ་སྔ་མ་གི་ད་ཡེ་ཤུའི་གི་གནས་སྟངས་ལ་ཆ་བཞག་པ་ན་ཁོང་ཚོས་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་རེད། ད་དེ་ནང་བཞིན་གི་ད་སེམས་ནང་ལ་ཁོང་ཚོའི་སེམས་ནང་ལ་དེའི་གི་གོད་ཆག་ཆེན་པོ་ཡོང་ས་གསུམ་དེ། ད་སོ་སོའི་གི་ཕ་རྒྱུད་མ་རྒྱུད་ནས་བསྡད་པའི་གི་ཁང་པའི་གི་ཤུལ་དེ་ལ་ཡང་རྒྱ་ཁང་པ་བརྒྱབ་ནས་བསྡད་ཐུབ་ཡས་དང་དེ་འདྲའི་རེ་བ་འདྲ་བོ་ཅིག་བས། ད་ཁྱོན་ནས་ཁོང་ཚོ་དེ་འདྲ་ཡང་ཁོ་རང་ཚོ་ད་ག་འདྲས་སེ་ལྕགས་ཤོག་དེ་ནང་ལའང་ད་དུང་ག་ཚོད་བསྡད་དགོས་འགྲོ། ལྕགས་ཤོག་ནང་ལ་བསྡད་པ་ཡིན་ན་ད་དེ་ཆུང་ཆུང་ཅིག་རེད། གྲང་མོ་ཡོད་རེད། དེ་ཆུ་ཚོ་ཡག་པོ་ཅིག་མེད་ཚུལ་བསམ་པ་དེ་འདྲ་ཁོ་དེ་འདྲ་ཡང་ཁོ་རང་ཚོ་ཚང་མ་དངངས་སྐྲག་ངང་ལ་བསྡད་བསྡད་ཤག་ལ། ཡིན་པ་རེད། ཡིན་པ་རེད། གཟའ་འཁོར་གཉིས་མ་གཏོགས་སོང་ཡོད་མ་རེད་བ། ལགས་སོ་ལགས་སོ། ད་ཁྱེད་རང་ཚོ་ས་གནས་དེ་ནས་ད་རིང་གི་ས་ཡོམ་གྱི་རྐྱེན་དེ་གཙོ་བོ་ག་རེ་བྱས་ནས་བྱུང་བ་རེད། དེ་ཐོག་ལ་ཡང་མི་མང་ནང་ཁུལ་ནས་བསམ་ཚུལ་ག་འདྲ་འདུག་ད་དེ་ཡིན་པ་སྤྱི་བཏང་གི་བོད་ནང་ལ་འདུག་སེ་ཅིག་བསམ་ཚུལ་འདྲ་བོ་དྲི་ཡས་ལ་དཔེ་ཧ་ལམ་གང་ཅིག་རེད་ཤག་དེ་ཁག་པོ་འདྲ་བོ་ཅིག་གང་ཞེ་ན་ནམ་རྒྱུན་ནས་ད་ཕྱི་ལོགས་དང་ནང་ལོགས་ལ་ཕར་བྱེད་དུས་ཙམ་པ་ནང་ལོགས་ལ་དེ་ཁ་བ་དེ་ཚོ་ཅིག་ཕྱི་ལོགས་ལ་སྤུན་ཀྱག་ཚོ་སྤུན་ཀྱག་ཡོད་སྐྱོ་གི་མི་ཚོ་གི་ཕྱི་ལོགས་ཀྱི་ད་ཕར་ཚུར་འབྲེལ་བ་བྱེད་ཡས་ཚོ་ཅིག་གཏུག་ཡས་འདྲ་བོ་དང་དེ་ནི་སྐབས་འགའ་ལ་ཡང་ཁོང་ཚོས་ཀྱི་མི་ཡོང་བྱས་ཁ་བ་འཁྱེར་ནས་དེ་ཕར་བརྟག་དཔྱད་བྱེད་ཡས་དང་དེ་འདྲ་འདྲ་བོ་བྱེད་དུས་ཙམ་པ་ཁོང་ཚོ་དེ་དེ་ཚོའི་ཐོག་ལ་དྲི་ཡས་ལ་ད་ཧ་ལམ་ཁག་པོ་འདྲ་བོ་ཅིག་རེད་ཤག་ལ། ཡིན་ནའི་ཁྱེད་རང་ད་བཙན་བྱོལ་བ་ཅིག་རེད། ཕྱི་ལོགས་བསྡད་ཡོད་རེད། ཕྱི་ནང་གི་གནས་ཚུལ་ཚང་མ་ཧ་གོ་གི་ཡོད་རེད། དེ་ནི་ས་གནས་ལ་འགྱུར་བ་ད་ཕྱིན་གྱི་ཡོད་པ་དེ་ཚོ་ཤེས་ཀྱི་ཡོད་རེད། ཁྱེད་རང་འདས་པའི་ནང་བསམ་ཚུལ་ག་རེ་འདུག་ང་རང་གི་བསམ་ཚུལ་འདྲ་བོ་ཅིག་ད་ད་ག་རང་རེད་ཤག་གཙོ་བོ་དེ་སྔ་མ་ང་ཚོ་འདྲ་བོ་བྱས་ན་ད་དེ་ཅིག་ཐ་ན་ཅིག་སོ་སོའི་འཁྲིས་ལ་ཡོད་ཀྱོག་ཉ་ཆུང་ཆུང་འདྲ་བོ་ལ་གནོད་འཚེ་བཏང་ཡ་ཁག་པོ་རེད་བ། ན་ཕ་ལམ་བཏང་གི་མ་རེད། སྔ་མ་ན་རང་བྱུང་ཁོར་ཡུག་ལ་གནོད་འཚེ་ད་དེ་འདྲ་འདྲ་བོ་བྱས་ན་ཅིག་སྟོད་ངོ་ཅོག་འདྲ་བོ་བྱས་ན་བྱེ་མ་མང་པོ་ཅིག་ཡོད་རེད། སྔོན་པོའི་རིགས་ཞེ་དྲག་ཡོད་མ་རེད། བྱེ་མ་མང་པོ་ཡོད་རེད། རི་མང་པོ་ཅིག་ཡོད་རེད། ད་དེ་འདྲ་ཁོང་ཚོའི་གི་ཆུ་ཡོད་ས་ལ་ཆུ་རགས་བརྒྱབ་བཞག་ད་རི་ཡོད་ས་ཁ་ཤས་ལ་གནམ་ཐང་ཆེན་པོ་རྒྱག་ཡ་འདྲ་བོ་དང་དེ་ནས་དཔེ་ས་རྡོ་ས་ལ་ས་བེད་སྤྱོད་རྒྱུ་ལ་ས་ཁེལ་འགྲོ། ད་ང་རང་བསམ་པ་ད་ཅིག་རང་བྱུང་ཁོར་ཡུག་ལ་གནོད་འཚེ་ཆེན་པོ་ཅིག་བཏང་བྱས་ད་དེ་འདྲས་ཀྱི་ཐོག་ནས་ཅིག་མེད་འགྲོ་བསམ་གྱི་དེ་འདྲས་བྱ་ཡི་འདུག་ད་ཅིག་ལོ་སྟོང་ཕྲག་མང་པོ་དེ་འདྲས་ཅིག་བོད་དེ་དིང་རི་གནས་བསྡད་ཡོད་རེད། དེ་འདྲའི་གོད་ཆག་བྱུང་ཡ་འདྲ་བྱུང་ཡོད་མ་རེད་ལ། ཁ་ཅིག་གིས་ཡ་དིང་རི་ལ་ཡ་ད་ལྟ་དེ་ཞིག་ཡོད་རེད་ཟེར་གྱི་འདུག་ཨང་ཟི་ད་དེ་mineral water དེ་འདྲ་གཏེར་རྫས་དེ་འདྲ་གཏེར་ཆུ་དེ་འདྲ་ཡག་པོ་དཔེ་ཡོད་ས་རེད། དེ་ད་ལམ་ལ་བཟོ་གྲྭ་ཆེན་པོ་ཅིག་བཙུགས་བྱས་ཨ་ནི་ཁ་ཤས་ཀྱིས་ཟེར་ན་རྒྱལ་སྤྱི་ལ་མར་གཡུག་བསྡད་ཡོད་རེད་ཟེར། རྒྱ་ནག་གི་བརྒྱུད་ནས་དེ་བཟོ་གྲྭ་ཆེན་པོ་ཅིག་ཡོད་རེད། དེ་ཡང་གནས་ཚད་འདྲ་གི་ལ་གནད་འགག་ཅིག་བརྩི་གི་འདུག་ཁྱོད་དེ་ཧ་གོ་སོང་། ཨོ་འདི་ང་ཚོ་ད་ག་རང་སོང་སྔ་མ་ཆུང་ཆུང་ནས་མཆོད་རྟེན་ཉི་མ་ཟེར་གྱི་རེད་ལ། མ་ཡི་ལྷ་རྩེ་ཁུ་བྱུག་དང་ད་དིང་རི་ཁུ་བྱུག་བར་དུ་དེ་རང་རེད་ལ། སྔ་མ་ཡིན་ན་སོ་སོ་ག་དུས་ན་སོ་སོ་འགྲོ་ཐུབ་པ་དང་དེ་དཔེ་དེ་ཚོ་གནས་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད་རེད། ད་དེ་འདྲ་དེ་ཚོ་ཡིན་ན་ཁོ་རང་ཚོས་བཟོ་གྲྭ་བརྒྱབ་བྱས་གང་བྱས་ལ་ཡང་མི་མང་འགྲོ་མ་ཐུབ་ཡ་འདྲ་བོ་རེད། ད་ཁོ་ཚོས་ཀྱི་ཆུ་དེ་ཚོ་དཔེ་མུ་མཐུད་ནས་བཏོན་ཡ་རེད། དེ་ནས་ད་སྟོད་ངོ་ཅོག་ལ་ཆ་བཞག་པ་ཡིན་ན་དཔེ་དེ། ག་བ་ཡིན་ན་གཏེར་བཏོན་ནས་དཔེ་ག་བ་ཡིན་ན་ད་ཅིག་ཁོ་ཚོ་གི་གྲུ་ཡས་འདྲ་བོ་དང་ཅིག་མང་པོ་ཅིག་བྱེད་པོ་ཅིག་བྱེད་ད་ཡི་འདུག་ས། ལགས་སོ་ལགས་སོ་ལགས་སོ། གཅིག་མཐའ་མ་ལ་ཡ་ད་ཁྱེད་རང་ལ་ཡ་ངས་སྐད་ཆ་30་ཙམ་སྤྲད་ཀྱི་ཡིན། ཨ་ནི་མཇུག་སྡོམ་ཟེར་གནང་རོགས་བྱེད་ཞུ་གི་ཡིན། ལགས་སོ། ད་མཇུག་སྡོམ་དེ་ད་ལྟ་ང་ཚོ་གི་སྤྱི་ཡོངས་ཀྱི་ད་དེ་འདྲ་རེད། ས་ཡོམ་གོད་ཆག་ཆེན་པོ་ཞིག་བྱུང་ཚར་བ་རེད་དེ། ད་མ་འོངས་པ་དེ་ད་ཁོ་ཚོ་ཚང་མ་རེ་བ་ཅིག་བརླག་བསྡད་དུས་ཙམ་པ་ད་ས་ཡོམ་གོད་ཆག་ཆེན་པོ་བྱུང་སྲིད་གསུམ་འདི་ལ་ད་རྒྱ་མི་གི་ཁོ་རང་ཚོའི་ཅིག་ཁང་པ་འདྲ་བོ་ཅིག་པི་ལ་སི་ཁང་པ་འདྲ་བོ་ཡིན་ན་རེད། དེ་འདྲ་ཅིག་བརྒྱབ་བསྡད་ཀྱི་རེད་བ་ལ། ལོ་ལོ། ད་ང་ཚོ་ད་ཕྱི་ལོགས་ཀྱི་ང་ཚོ་གི་བཙན་བྱོལ་ནང་གི་ད་ཁང་པ་རྒྱག་མཁན་ཡིན་ན་རེད། ཡང་ང་ཚོ་གི་ཅིག་རླུང་འཕྲིན་ཁང་ཡིན་ན་རེད། སྤྱི་བཏང་གི་བཙན་བྱོལ་སྒྲིག་འཛུགས་ཡིན་ན་རེད། དེ་འདྲའི་ཐོག་ནས་ད་དེ་ལ་ཡ་ཁང་པ་གས་སྐྱོ་རིགས་དེ་ཚོ་ཁོ་ཚོས་རང་འཇགས་རང་བཞག་སྲིད་ཀྱི་རེད། དེ་འདྲའི་རོགས་པ་རོགས་ཏོག་ཙམ་མི་འདི་མ་བྱས། རོགས་པ་རོགས་ཅིག་ཏིག་ཙམ་བྱས། ཁང་པ་གས་ཚོད་ག་ཚོད་རེད། ད་དེ་ཚོ་ལ་ང་ཚོའི་གི་དཔེ་དེ་ཁང་པའི་གི་གཞི་རྟེན་ད་དེ་འདྲའི་འདྲ་བོ་ཅིག་གཞི་རྟེན་དེ་ཚོ་ཅིག་གྲུབ་པ་ན་མ་འོངས་པ་ས་ཡོམ་ཚད་དེ་ཚོ་ཅིག་བརྒྱབ་པ་ན་གནོད་འཚེ་ཡོང་ས་མ་རེད་ཟེར་ཡས་འདྲ་བོ་དང་། དེ་འདྲའི་ཐོག་ནས་ང་ཚོའི་གི་ཁང་པ་རྒྱག་མཁན་དང་དེ་ཚོའི་ཐོག་ནས་ལམ་སྟོན་ཞིབ་པོ་ཅིག་བྱས་པ་ཡིན་ན་ནི་ཕ་ཡིས་ཡང་ཁོ་རང་ཚོ་ཁང་པ་རྒྱག་མཁན་ཚོ་ལ་ཡིན་ན་ཡང་སློབ་སྦྱོང་ཉན་དང་ཁང་པ་ནམ་རྒྱུན་ནས་ཡང་ཅིག་རྒྱག་དེ་ནི་ཁོ་རང་ཅིག་སྔ་མ་ནང་བཞིན་རྒྱབ་བསྡད་མཁན་ཚོ་ལ་ཅིག་སློབ་སྦྱོང་ལེན་ཡས་དང་དེ་ཚོའི་ཐོག་ལ་ང་ཚོས་ཀྱི་དེ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། ལམ་སྟོན་བྱེད་ཡས་ཟེར་དགོས་རེད། ད་ཅིག་བྱེད་ཐུབ་པ་ཡིན་ན་དེ་འདྲའི་གི་ཐོག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་པའི་གི་རེ་བ་དེ་ཡོད། དེ་ཡིན་ཙང་དེ་ཚང་མ་ང་རང་གི་ང་ཚོ་བཙན་བྱོལ་ལ་ཡོད་རྒྱུ་གི་ཚང་མ་གི་ད་ལམ་སྟོན་བྱེད་ཡས་ལ་ཁོང་ཚོ་ཁང་པ་རྒྱག་སྟངས་ངོ་ལ་དེ་འདྲ་གི་ད་ལམ་སྟོན་བྱེད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་དེ་ཚོའི་ཐོག་ལ་ང་ཚོ་གི་ཤུགས་རྒྱག་རོགས། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཁྱེད་རང་གསུངས་པ་ཡིན་ན་ད་ཁང་པ་གི་དེ་ད་ལྟ་བསྐྱར་གསོ་གི་ཐོག་ལ་ཡ་ད་དེ་ས་ཡོམ་གི་འགོག་ཐུབ་ཡ་གི་ཨ་ནི་ཅིག་བཟོ་བཀོད་རེད། ཨ་ནི་རྒྱུ་ཆ་བེད་སྤྱོད་བཏང་སྟངས་རེད། དེ་ཚོ་ཐོག་ལ་ཡ་ཕྱི་ལོགས་ནས་ཨ་ནི་དེ་ཐོག་ལ་མང་ཙམ་ལེན་ཐུབ་པ་ཡིན་ན་ཁོང་ཚོ་ནང་ཁུལ་དངོས་གནས་ཁང་པ་རྒྱག་མཁན་དེ་ཚོ་ལ་གོ་སློབ་གསོ་ལེན་ཡ་དེ་ཚོ་གང་གི་ཐོག་ནས་ཏན་ཏན་ཕན་ཐོགས་ཀྱི་རེད་གསུང་ཡ་དེ་གསུངས་སོང་། དེ་ཐོག་ནས་འབོད་སྐུལ་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། རྒན་ལགས་དེ་རིང་ང་ཚོ་ལེ་ཚན་ནང་ལ་མཉམ་ཞུགས་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ལྟ་ང་ཚོ་ལེ་ཚན་འདིའི་ནང་ལ་ཨ་ནི་མངའ་རིས་ཀྱི་ཚོགས་གཙོ་བྱས་US Tibet Committee ད་ཨ་བོད་མཛའ་འབྲེལ་ཚོགས་པ་གི་ཚོགས་གཞོན་རྒན་ངག་དབང་བཀྲ་ཤིས་ལགས་དང་ཚ་ལེ་ཚན་འདིའི་ནང་ལ་གདན་འདྲེན་ཞུས། ཁོང་ཡིན་ན་གཙོ་བོ་ད་དིང་རི་ནང་ལ་ཡ་ས་འགུལ་དང་ཚ་བྱུང་བ་གི་ད་གནས་སྟངས་དེའི་ཐོག་ལ་ཡ་དོ་སྣང་བྱེད་ཀྱི་འདུག་ལ་ཡ་ཨ་ནི་ཁོ་རང་གིས་ཅིག་ཕྱི་ནང་གི་གསར་འགྱུར་བར་ལ་ཁྱད་པར་ག་རེ་འདུག་དེ་ཚོ་ལ་ཡང་དམིགས་བསལ་དབྱེ་ཞིབ་དང་ནི་དེ་ཐོག་ལ་དགོངས་ཚུལ་གསུང་མཁན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ས་ཡོམ་གྱི་གོ་རྟོགས་དེ་ཚོ་ཡང་གནད་འགག་ཆེན་པོ་ཅིག་རེད་དེ་ཤག་ང་ཚོ་ད་ལྟ་ནས་དེ་སྐོར་ལ་ཡང་མང་མི་མང་ལ་ཤེས་དགོས་ཀྱི་འདུག་དེ་འདྲ་གསུང་མཁན་ཅིག་རེད་ལ། ཁོང་གིས་ཡང་ཁོང་རང་གི་སྒེར་རང་གི་སྤྱི་ཚོགས་དྲ་བའི་ཐོག་ནའང་དེ་སྐོར་ལ་དམིགས་བསལ་ཨ་ནི་དགོངས་ཚུལ་གསུངས་བསྡད་མཁན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ལ་ཐོག་མར་རྒན་ངག་དབང་བཀྲ་ཤིས་ལགས་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། དེ་ཡིན་དུས་ལགས་སོ་རྒན་ལགས། དེ་ནས་ད་ཁྱེད་ནམ་རྒྱུན་ད་དེ་ཚ་དིང་རི་གི་ད་ས་ཡོམ་གི་གནས་ཚུལ་རེད། སྤྱི་བཏང་དེ་རེད། ད་དེ་མིན་བོད་ནང་གི་གནས་ཚུལ་དེ་ཚོ་ཐོག་ལ་དོ་སྣང་དང་ཆེད་དུ་བྱེད་བཞིན་པ་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ་ད་ད་རེས་དིང་རི་གི་ས་ཡོམ་གི་གནས་སྟངས་དེའི་ཐད་ནས་ཞུས་པ་ཡིན་ན། ནང་གི་ས་ཡོམ་གི་གནས་ཚུལ་དེ་ཚོ་ཕྱི་ལོགས་ལ་སླེབས་བསྡད་ཡ་དང་ཕྱི་ལོགས་ཀྱི་ང་ཚོ་གསར་འགྱུར་ནས་ཡང་ཅིག་འབྲུག་གི་ས་ཡོམ་སྐོར་ལ་དེ་བཤད་བསྡད་ཡ་དེ་ཚོ་ཐོག་ནས་ཁྱད་པར་དེ་ཐོག་ལ་ཆེན་པོ་ཅིག་གསུང་གི་འདུག་དེ་ཁྱད་པར་ག་རེ་ག་རེ་འདུག་རྒན་ལགས་ཁྱེད་རང་གིས་དོ་སྣང་བྱས་པ་གི་དེ་བརྒྱུད་རིམ་འདི་ལ་ཞུས་པ་ཡིན་ན། ལགས་ལགས། ད་ལྟ་ངེད་ཀྱིས་ད་དིང་རིའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ས་ཡོམ་ཡོང་བའི་སྐབས་དེ་ལ་ཨ་ནི་ཐོག་མ་དེ་ལ་ཨ་ནི་རྒྱ་ནག་གི་ད་གསར་འགྱུར་དེ་དུས་མང་ཆེ་ཅིག་རོའི་ཊར་ལ་ཡི་དེ་ནང་འདུག་འདུག་ཨ་ནི་འདི་ནི་ཅིག་ལྟ་ཡོང་དུས་ས་ཡོམ་ཨ་ནི་6.8་ད་ལྟ་ཁོ་གི་མེག་ནི་ཊུཌ་ལབ་ར་ད་ལྟ་ཚད་དེ་ས་ཡོམ་གྱི་གྲངས་ཚད་དེ་6.8་འདུག་ཟེར་ལབ་ཡོང་གི་འདུག་ཨ་ནི་འདིའི་སྒང་ལ་བསམ་བློ་བཏང་ཡོང་དུས་སྒང་ལ། 6.8་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་ད་ཅིག་མྱུར་སྐྱོབ་སྐབས་ལ་ཡིན་ན་ཡང་རེད། ཨ་ནི་འདིའི་རྗེས་ལ་ད་ལྟ་ས་ཡོམ་གྱི་སྐྱོན་ཨ་ནི་ཅིག་ད་སྐྱོན་ཤོར་དེ་ཟེར་གི་ཨ་ནི་ཁང་པ་རེད་མི་རེད་ད་ག་ནང་བཞིན་ད་དེ་ཚོ་འཛུགས་སྐྲུན་བྱེད་པའི་སྐབས་ལ་ཡིན་ན་རེད། དེ་གས་ལ་གཙོ་བོ་རོགས་སྐྱོར་བྱེད་ཡ་དེ་ཨ་ནི་ཅིག་ས་གནས་ཀྱི་ཨ་ནི་གཞུང་ནས་ད་འདི་རྒྱལ་ཁབ་ག་འདྲ་བྱས་པ་ཡིན་ན་ས་གནས་གཞུང་ནས་དང་པོ་བྱེད་དགོས་ཡ་གཅིག་དང་། ཨ་ནི་མདུན་གྱི་གང་ལ་ཡོད་པ་ཡིན་ན་ཨ་ནི་དབུས་གཞུང་གི་ཡིན་པ་ཡིན་ན་ཡང་དེའི་སྒང་ལ་དོ་སྣང་བྱེད་བྱས་ནས་རོགས་སྐྱོར་བྱེད་དགོས་ཡ་གི་གནས་སྟངས་གཅིག་ད་རྒྱལ་ཁབ་མང་པོ་ཅིག་གིས་དེ་འདྲས་གནང་ཡོང་གི་འདུག་དཔེར་ན་ས་ཡོམ་ཁོ་རང་བརྒྱབ་པའི་སྐབས་ལ་ཅིག་གྲངས་ཚད་ལ་གཞི་བཞག་བྱས་ནས་ཨ་ནི་གྲངས་ཚད་4་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ས་འགུལ་སོང་ཅིག་ད་མི་དེ་ཚོ་ཡིན་པས་ན་ད་ས་འགུལ་སོང་ལབ་ཡ་ཞིག་མ་གཞི་ཞེ་དྲག་རང་ཡོང་གི་མ་རེད་ཟེར། གྲངས་ཚད་5་སྒང་ལ་ཡིན་ན་ཨ་ནི་ཅིག་མི་དེ་ཚོ་ཕྱི་ལོགས་ལ་འདོན་དགོས་ཡ་དང་བཟོད་བསྲན་བྱེད་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་ཡོད་རེད། ཨ་ནི་6་ལ་སྒང་ལ་བརྒལ་སོང་བས་ན་དེ་ནི་ཁང་པ་དེ་ཚོ་མར་ གནོད་སྐྱོན་ཆགས་ཡ་དང་རྡིབ་ཡ་དང་ད་ནང་བཞིན་དེ་འདྲས་ཡོང་གི་རེད། ཨ་ནི་འདི་ལ་རེད། ད་ཨ་ནི་ངེས་པར་དུ་ད་ས་གནས་གཞུང་ཡིན་ན་ས་གནས་ལ་ཡོད་པའི་གི་གཞུང་གཙོ་བྱས་པའི་གི་ཨ་ནི་དེ་གས་ལ་མྱུར་སྐྱོབ་དེ་འདྲས་བྱེད་དགོས་ཡོད་རེད། ད་ནང་བཞིན་ད་རོགས་སྐྱོར་ག་འདྲས་བྱེད་དགོས་མིན་ད་ལྟ་ཤི་གསོན་གཉིས་ཆ་ལ་ཨ་ནི་རོགས་སྐྱོར་བྱེད་ཡ་ལ་ད་གྲ་སྒྲིག་བྱེད་དགོས་ཡོད་རེད་ཟེར་ནི་མདུན་གྱི་སྒང་ལ་ཡོད་པ་ཡིན་ན་ཨ་ནི་དབུས་གཞུང་གིས་ཐེ་བྱུས་བྱས་བྱས་ནས་དབུས་དང་ས་གནས་གཉིས་ཆ་གི་ཐོག་ནས་ཨ་ནི་རོགས་སྐྱོར་བྱེད་དགོས་དེ་འདྲས་ཀྱི་ཨ་ནི་ཅིག་གི་འགྲོ་སྟངས་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་ཨ་ནི་ད་དང་པོ་ས་གནས་ཀྱི་རོགས་སྐྱོར་འདྲ་ཅིག་ཡོད་ན་བསམ་བསམ་འདྲ་བོ་ཅིག་དེ་འདྲས་ཅིག་གི་ཨ་ནི་ཚོར་བ་ཞིག་སླེབས་སོང་སྟེ། ད་ས་གནས་ཀྱི་དམག་མི་དེ་འདྲས་ད་བཏང་པ་ཧ་གོ་སོང་སྟེ། ཡིན་པ་ཡིན་ན་ཡང་ཨ་ནི་དམིགས་སུ་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་གི་རོགས་སྐྱོར་བྱེད་བསྡད་མཁན་དེ་ཨ་ནི་བོད་པ་དངོས་གནས་ཁོ་རང་གི་ང་རང་ཚོ་བོད་རིགས་སྤུན་ཟླ་དེ་གྱད་དེ་ཨ་ནི་ས་ཆ་ག་བ་ག་ས་ས་ཕ་གི་ད་རྒྱ་ནག་གི་ས་མཚམས་ཤར་ཕྱོགས་ལ་ཨ་ནི་ཁམས་དང་ཨ་མདོ་ཕྱོགས་ནས་ཨ་ནི་ཅིག་སོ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 ་གི་ད་ཡོ་བྱད་ག་རེ་ཡོད་པ་ཡིན་ན་དེ་གྱད་ཆ་ཚང་གི་སོ་སོ་རང་གི་ཨ་ནི་མོ་ཊ་དང་དེ་འདྲས་ཤིག་བཏང་བྱས་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཡོང་པ་དེ་ད་དངོས་གནས་ཁོ་རང་དགའ་ཚོར་ཆེན་པོ་ཅིག་དང་། སོ་སོ་ཡིན་ན་སྤོབས་པ་སྐྱེ་དགོས་བྱུང་སོང་། ཡིན་ན་ཡང་གཞུང་གི་དེ་ཙམ་ཅིག་མཐོང་མ་སོང་། དེའི་རྗེས་ལ་ཨ་ནི་ལམ་སང་ཁོ་རང་ད་ལྟ་ཕྱི་ལོགས་ཀྱི་གནས་ཚུལ་ད་ང་ཚོ་གི་CNN་རེད། BBC་རེད། དེ་ཚོ་ལྟ་ཡོང་དུས་བདུན་དང་ཚེག་གཅིག་ཨ་ནི་དེའི་རྗེས་ལ་ད་ལྟ་དངོས་གནས་ཁོ་རང་གི་ད་ལྟ་འདི་ལ་ཡོད་ར། ས་ཡོམ་གྱི་སྒང་ལ་ཨ་ནི་བརྟག་དཔྱད་བྱེད་མཁན་གྱི་ད་སྡེ་ཚན་ཨ་རི་དང་ཨ་ནི་ཇ་པན་གཉིས་ད་འཛམ་བུ་གླིང་ནང་ལ་ཡོད་ན་མེད་ན་ཆགས་ཀྱི་ཡོད་རེད། ཁོ་གཉིས་ཀྱིས་ཨ་ནི་ད་ག་ལབ་དགོས་རེད། མཐའ་མའི་གི་ཀོན་ཕོམ་ལབ་ན་མི་འདུག་ད་དེ་ག་རེ་ལབ་ན་བདུན་དང་ཚེག་གཅིག་རེད་ལབ་ཡ་དེ་ཐོན་ཡོང་གི་འདུག་དེ་ནི་ཕྱི་རྒྱལ་གྱི་ད་ཚགས་ཤོག་ག་བ་ག་ས་ནས་གནས་ཚུལ་དེ་གི་ཆ་ཚང་བདུན་དང་ཚེག་གཅིག་ཡིན་པ་དེ་100%ཁོ་གཏན་འཁེལ་བ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་ད་རྒྱ་ནག་གི་ངོས་ནས་དྲུག་དང་ཚེག་བརྒྱད་མ་གཞི་མ་ཐོན་པ་དེ་ཨ་ནི་100ཐམ་པ་སོ་སོ་ཡིན་ན་སེམས་འཚབ་བྱེད་དགོས་ཡ་ཅིག་དང་། ད་དངོས་གནས་ཁོ་རང་འདིའི་ཨ་ནི་དེའི་རྒྱབ་ལོགས་ལ་ཡང་གཡོ་སྒྱུ་ཞིག་འདུག་བསམ་པ་ཅིག་ཨ་ནི་སོ་སོ་གི་བསམ་བློ་ལ་འཁོར་སོང་ལ། ཨ་ནི་ད་ནང་བཞིན་གྱི་དེ་ཡིན་པ་སོང་ཙང་ཨ་ནི་ཅིག་དྲ་རྒྱའི་ཐོག་ལ་ཐོན་ཕྱིན་སོ་སོའི་སྐད་ཆ་ཡང་བཤད་པ་ཡིན། ཨ་ནི་དེ་ཡིན་དུས་ད་འདི་གི་ཨ་ནི་ག་ལབ་དགོས་རེད། ད་གཙོ་བོ་དེ་ད་ལྟ་ཅིག་གི་ས་ཡོམ་འདི་གི་ཨ་ནི་རྐྱེན་ཆག་ཡོད་པའི་གི་ད་མི་ག་ཚོད་ཡོད་ན་རེད། མི་རྒྱུ་ནོར་གསུམ་ག་རེ་ཨ་ནི་ཐོག་ལ་ད་རོགས་རམ་བྱེད་དགོས་ཡ་དེ་ཐོག་ལ་ཨ་ནི་ཁྱད་པར་ཆེན་པོ་ཞིག་འདུག་ཡོད་རེད། མྱུར་སྐྱོབ་ཀྱི་ཐོག་ལ་ཡིན་ན་རེད། ཨ་ནི་འདི་རྗེས་ལ་མ་འོངས་པ་ལ་ཅིག་འཛུགས་སྐྲུན་བྱེད་ཡ་གི་སྒང་ལ་ཡིན་པ་འདི་སྒང་ལ་ཨ་ནི་ཁྱད་པར་ཆེན་པོ་ཞིག་འགྲོ་དུས་སྒང་ལ་ཨ་ནི་འདི་ཨ་ནི་དང་པོ་ཁོ་རང་ནས་གནས་ཚུལ་ཙམ་ཅིག་མ་ཡིན་པ་བྱས། འདི་གྲངས་ཚད་ཙམ་ཅིག་མ་ཡིན་པ་བྱས། འདི་རྒྱབ་ལྗོངས་ལ་ཨ་ནི་གནས་སྟངས་ག་རེ་ཡོད་པ་ཅིག་དང་། འདི་གི་ཨ་ནི་རྒྱུན་རིང་གི་ཐོག་ལ་ར་མ་འོངས་པ་ལ་ཨ་ནི་ག་ཚོད་ཚོད་ཅིག་གི་ཁྱད་པར་ཆེན་པོ་བཟོ་གི་ཡོད་པ་འདི་ཨ་ནི་སོ་སོ་ཡིན་པ་ཡིན་ན་ཚོར་བ་ཆེན་པོ་བྱུང་སོང་ཞེས། རྒྱ་ནག་གི་ཕྱོགས་ནས་ས་ཡོམ་དེ་ལ་དྲུག་དང་ཚེག་བརྒྱད་ད་དོན་རིག་གི་ས་ཡོམ་དེ་ལ་དེ་ལབ་ཡོད་རེད། ཨ་ནི་ཨ་རི་ད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནས་བདུན་དང་ཚེག་གཅིག་དེ་ཚོ་གསུངས་བསྡད་འདུག་ད་ཁྱེད་རང་གསུངས་པས་ན་རྒྱ་ནག་གི་དྲུག་དང་ཚེག་བརྒྱད་ཟེར་ཡ་དེ་རྒྱབ་ལོགས་ལ་ཕལ་ཆེར་རྒྱུ་མཚན་ཟིག་གི་རྒྱུ་མཚན་ཟིག་ཡོད་པ་གི་སྐད་ཆ་དེ་འདྲ་ཅིག་གསུང་གི་འདུག་གང་ཡིན་ཟེར་ན་ཁྱེད་རང་གསུངས་པས་ན་བདུན་དེ་གང་གི་ཡིན་པས་ན་དབུས་གཞུང་གིས་རོགས་པ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད། བདུན་གི་མིན་དེ་ད་ས་གནས་གཞུང་གིས་རང་གི་རོགས་སྐྱོར་བྱེད་དགོས་ཡ་གི་རྒྱུ་མཚན་ཅིག་ཡིན་དུས་དེ་འདྲ་གི་དཔག་པའི་ཐོག་ནས་དེ་འདྲ་གི་ཁོ་རང་ཚོ་གི་མ་ཕྱི་ལོགས་ལ་ཚུར་བསྒྲགས་དེ་ཐོག་ལ་ཁྱེད་རང་གི་དོགས་པ་ཟ་གི་འདུག་ཟེར་དེ་འདྲ་གསུངས་བྱུང་། ད་ལྟ་དེའི་ཚད་རིམ་དྲུག་ལ་བདུན་གི་འོག་དེ་ལ་ས་གནས་གཞུང་གིས་རང་གི་རོགས་པ་བྱེད་དགོས། བདུན་གི་གང་དེ་དབུས་ཀྱིས་རོགས་པ་བྱེད་དགོས། དེ་གཞི་འཛིན་ས་དེ་ཁྱེད་རང་གིས་གཙོ་བོ་ཡིག་ཆ་ག་རེ་ལ་གཞི་འཛིན་གྱི་ཡོད། དེ་སྤྱི་བཏང་གི་ད་ས་ཡོམ་ལབ་ཡ་དེ་སྒང་ལ་ཨ་ནི་ད་ས་ཡོམ་ལ་བརྟག་དཔྱད་བྱེད་མཁན་དང་ས་ཡོམ་གྱི་ཐོག་ལ་ཨ་ནི་གོ་བརྡ་སྤྲད་མཁན་གྱི་ད་ནམ་རྒྱུན་ནས་རི་སར་ཅར་ལབ་ཀྱི་རེད་བ། རི་སར་ཆ་ ཉམས་ཞིབ་པ། ད་ཉམས་ཞིབ་པ། ཉམས་ཞིབ་པ་གིས་ཨ་ནི་ཉམས་ཞིབ་བྱས་བྱས་ནས་ས་ཡོམ་གྱི་ཚད་ག་འདྲ་སེ་བྱས་བྱས་ནས་བརྡབ་ཀྱི་ཡོད་མེད་དང་། ཨ་ནི་ས་ཡོམ་དེའི་ཚད་ག་འདྲ་ལ་སྤེལ་བའི་གི་ཐོག་ནས་ཨ་ནི་ང་རང་ཚོའི་གི་ད་མི་མང་ཡིན་ན་རེད། ད་མི་དཀྱུས་མ་གི་ཨ་ནི་ཅིག་ག་ལབ་དགོས་རེད། ད་དོགས་ཟོན་ཡིན་ན་རེད། ཨ་ནི་དེ་ལ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཀྱི་སྒང་ལ་ཨ་ནི་ད་ཅིག་གའིཌ་ལའིན་ལབ་ན་མི་འདུག་གོ་བརྡ་དེ་འདྲའི་སྤེལ་བཞག་ཆོག་དེ་འདྲའི་ད་ཉམས་ཞིབ་ཀྱི་ཡིག་ཆ་དེ་འདྲའི་མང་པོ་ཞིག་འདུག་དེ་ཚོ་ཆ་ཚང་ནང་ལོགས་ལ་བལྟས་པ་ཡིན་ན་ཨ་ནི་འོ་དེ་དེ་འདྲ་བྱེད་དགོས་ཀྱི་རེད་ལ། ད་འདི་སྤྱི་བཏང་གི་ཁྲིམས་རང་ད་རེད་མི་འདུག་དེ་ཡིན་པ་ཡིན་ན་ཡང་དེ་འདྲ་བྱེད་དགོས་ཀྱི་རེད་ལབ་ཡ་གི་ད་ཅིག་ ལམ་སྟོན་ཟེར་ན། ད་ཡིག་ཆ་དེ་ཁྱེད་རང་གི་ཡིག་ཆ་དེ་ཁྱེད་རང་གི་ཨ་རིའི་གི་ལམ་སྟོན་དེ་འདྲ་རེད་དོ། མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཚོ་ད་ཅིག་རྒྱལ་སྤྱིའི་གི་འགྲོ་ལུགས་ལྟར་ལམ་སྟོན་རེད་དོ་ག་འདྲ་རེད། དེ་མི་མང་ལ་གོ་རྟོགས་སྤེལ་བཞག་ཆོག་ད་སྤྱི་བཏང་འདི་ཡོད་ར་ག་ས་སིས་མོ་ལོ་ཇི། ཨར་ཐི་ཀུ་ཡིག་གི་སིས་མོ་ལོ་ཇི་དང་ཨ་ནི་ས་ཆའི་སྒང་ལ་ཉམས་ཞིབ་བྱེད་བསྡད་མཁན་གྱི་སྤྱི་བཏང་ཤེས་བྱ་གི་གོ་རྟོགས་སྤེལ་མཁན་དེ་འདྲ་ཡོད་ར་བ། དེ་འདྲས་ཀྱི་ཨ་ནི་སྒང་ལ་འདུག་བྱེད་ཅིང་ད་འདི་ གཅིག་གི་ཁྲིམས་ནང་ལོགས་ལ་རྩ་ཁྲིམས་ནང་ལ་འདི་འདྲ་བྱེད་དགོས་རེད་ལབ་ཡ་དེ་ཨ་ནི་མི་འདུག་མཐོང་མ་སོང་། དེ་ཡིན་པ་ཡིན་ན་ད་ཉམས་ཞིབ་པ་དེ་ཚོས་ཀྱིས་འདི་འདྲ་བྱེད་དགོས་རེད་ལབ་དུས་སྒང་ལ་ཨ་ནི་རྒྱལ་ཁབ་ག་འདྲ་ཅན་ཡིན་པ་ཡིན་ན་དེ་ལག་ལེན་བསྟར་བའི་སྐབས་ལ་ཨ་ནི་ཉམས་ཞིབ་པ་གི་ཡིག་ཆ་དང་དམིགས་བསལ་གྱི་ཚན་རིག་པ་དེ་ཚོ་གིས་ག་རེ་ལབ་ཀྱི་འདུག་དེ་ལ་གཞི་བཞག་བྱས་ནས་ཨ་ནི་ཁོ་ཚོ་བཟོ་གི་ཡོད་རེད་བ། ཡིན་དུས་ཨ་ནི་ཡང་ང་ཚོ་རྒྱལ་ཁབ་གཞན་པ་དེ་ཚོ་ཡིན་པ་ཡིན་ན་དེ་ད་ག་རང་ཁོ་རང་ལག་བསྟར་བྱེད་ཀྱི་འདུག་བ། ཨ་ནི་དེ་ཡིན་དུས་སྒང་ལ་ད་དེ་ལག་བསྟར་བྱས་པ་ཡིན་ན་ད་དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་ལ་ཡང་ད་ག་རང་ལག་བསྟར་བྱེད་དགོས་ཀྱི་རེད་བ། དེ་ཡིན་དུས་ཨ་ནི་ཁོ་རང་ཚོའི་ངོས་ནས་ད་ལྟ་གྲངས་ཚད་དེ་རེད། ད་གྲངས་ཚད་དེ་ཨ་ནི་བདུན་སྒང་ལ་ཡོད་པ་ཡིན་ན་བདུན་སྒང་ལ་མི་འདུག་ལབ་ཡ་དེ་དྲུག་ཏུ་ཚེག་བརྒྱད་རེད་ལབ་ཡ་དེ་ཨ་ནི་དེ་སྒང་ལ་ཨ་ནི་ཅིག་ག་ལབ་དགོས་རེད་ད། དོགས་པ་བྱེད་དགོས་འདུག་ཟེར་བ། མྱུར་སྐྱོབ་ཡིན་ན་ཡང་རེད། ཨ་ནི་མ་འོངས་པ་གི་འཛུགས་སྐྲུན་བྱེད་ཡ་ལ་ཡིན་པ་ཡིན་ན་རེད། དེ་ལ་ཨ་ནི་ཁོང་ཚོས་ཀྱི་ཅིག་དམིགས་བསལ་གྱི་དབུས་གཞུང་ནས་ཡ་བྱེད་ཡ་གི་ཨ་ནི་ཡ་བྱེད་ཡ་དང་རོགས་སྐྱོར་བྱེད་ཡ་ལ་ད་ལྟ་ནས་གཡོ་ཐབས་འདྲ་བོ་ཅིག་ངས་མཐོང་བསྡད་ཀྱི་འདུག་ལགས་སོ་ལགས་སོ་ལགས་སོ། ད་གལ་སྲིད་ས་གནས་གཞུང་གིས་རང་གི་རྒྱབ་སྐྱོར་ད་ག་རེ་ཟེར་དགོས་རེད། ས་ཡོམ་དང་འདྲ་གི་ས་གནས་ཟེར་ལ་གནས་སྟངས་བྱུང་བ་ཡིན་ན་ས་གནས་གཞུང་གིས་རང་གི་རོགས་སྐྱོར་བྱེད་དགོས་རེད་ལབ་དུས་ད་ས་གནས་གཞུང་མ་གཏོགས་དབུས་གཞུང་གིས་ལག་པ་འཆང་དགོས་ཡ་སོང་འདྲ། ད་ནི་ཅི་དེ་ལ་དཔལ་འབྱོར་ད་དེ་ལ་ཁ་སྣོན་སོང་འདྲ། ད་དེ་ལ་གུན་གསབ་སོང་འདྲ་སྤྲད་དགོས་ཡ་སོང་འདྲ་གནས་སྟངས་བྱུང་གི་ཡོད་མ་རེད་རེད་བ། གནས་སྟངས་དེ་འདྲ་རེད་བས། དེ་ཁྱད་པར་ག་རེ་ཡོད་རེད། དེ་འདྲ་བྱུང་གི་ཡོད་མ་རེད། དེ་ཁྱད་པར་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ག་ཅི། ད་ལྟ་མྱུར་སྐྱོབ་དེ་འདྲ་བོ་ཕྱིན་པ་ཡིན་ན་ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཨ་ནི་མྱུར་སྐྱོབ་ནང་ལོགས་ལ་ཡང་དང་པོ་དང་པོ་ཨ་ནི་མི་དེ་ཚོ་ཨ་ནི་བཏོན་དགོས་ཀྱི་ཡོད་རེད་བ། ད་སའི་འོག་ལ་ག་ཚོད་ཞིག་མི་ད་ཤི་ལ་མ་ཤི་ར་མི་ཅིག་གི་རྨས་མ་མང་པོ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་རེད་ད། ས་འོག་ནས་མི་བཏོན་དགོས་ཡ་དེ་ད་མྱུར་སྐྱོབ་ད་ལྟའི་གི་ཨི་མི་ཌི་ཡེཊ་ལབ་དགོས་ར། ད་དེ་མ་ཐག་པའི་གི་མྱུར་སྐྱོབ་ཆགས་འགྲོ་གི་ཡོད་རེད། དེ་ནས་ཨ་ནི་མི་སྨན་ཁང་ལ་འཁྱེར་དགོས་ཡ་ཅིག་དེ་ནས་མི་ད་ཅིག་གི་གསོན་པོ་ལ་ཡོད་མཁན་དེ་ཚོ་ལ་བདག་པོ་རྒྱབ་དགོས་ཡ། ད་དེ་ཚོ་ལ་ཅིག་གི་ཟ་ཡ་འཐུང་ཡ་ཨ་ནི་གོན་ཡ་སོགས་ཀྱི་ཨ་ནི་བདག་པོ་རྒྱབ་དགོས། དམིགས་བསལ་གྱི་ད་ལྟ་དགུན་ཁའི་གི་དུས་ཚོད་ཅིག་ཨ་ནི་དམིགས་བསལ་བོད་ནང་འདྲ་བོ་ཕྱིན་པ་ཡིན་ན་ད་ག་ལབ་དགོས་རེད། དེ་རེད་བ། ཁོ་ཚོ་གི་སབ་ཛི་རོ་ལབ་དུས་ག་ལ་གྲངས་ཚད་དེ་ཨ་ནི་ ཀླད་ཀོར་འོག་མའི་ནས་ཀླད་ཀོར་གྱི་འོག་ལ་འགྲོ་གི་ཡོད་རེད། ཀླད་ཀོར་འོག་ལ་འགྲོ་དུས་སྒང་ལ་ཨ་ནི་ཆུ་དེ་ཚོ་ཚང་མ་འཁྱག་པ་ཡིན་པའི་གི་དུས་ཚོད་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དེ་ཚོ་དཔེ་མི་སྲིད་ཀྱི་ད་དུང་རེད་ད། མི་གསོན་དེ་ཉིད་དེ་རྐྱེན་རེད་ད། ཨ་ནི་དམིགས་བསལ་གྱི་རྒན་གོག་དང་སྤུ་གུ་ཡིན་པ་ཡིན་ན་རེད་ད། ཨ་ནི་འཁྱག་བྱས་ནས་ཤི་ཡ་གི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ཨ་ནི་དེ་གས་དེ་ཨ་ནི་སྨན་ཁང་དང་འགྲོ་ས་ལ་སྐྱེལ་དགོས་ཡ་དང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། རེད། དེ་ནི་ད་ག་ལེ་ག་ལེ་ད་ཨ་ནི་ཅིག་ཟླ་བ་ཁ་ཤས་རྗེས་ལ་ད་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་རེད། འཛུགས་སྐྲུན་བྱེད་པའི་སྐབས་ལ་ཁང་པ་དེ་གས་དེ་ཨ་ནི་ག་ལབ་དགོས་རེད་ད། ད་ལྟ་ནང་བཞིན་གྱི་ཨ་ནི་ཁང་པ་མ་ཡིན་པ་བྱས་བྱས་ནས་ཁང་པ་དངོས་གནས་ཁོ་རང་གི་གྲངས་ཚད་8ཀྱི་སྒང་ལ་དཔེར་ན་ཆ་བཞག་པ་ན་ཇ་པན་འདྲ་བོ་ཅིག་དཔེར་ན་གྲངས་ཚད་7གྱི་སྒང་ལ་སླེབས་པ་ཡིན་ན་ཡང་ས་ཡོམ་ཨ་ནི་བརྒྱབ་པ་ཡིན་ན་ཡང་ད་དུང་ཁང་པ་མ་རྡིབ་ཡག་གི་དེ་འདྲའི་བཟོ་གི་ཡོད་རེད་བ། ད་ལྟ་དེའི་དེ་མ་ཐག་པ་ཁོ་རང་གི་རྗེས་ལ་ཉི་མ་གཉིས་ཀྱི་རྗེས་ལ་ཡིན་པ་ཡོད། ཨ་ནི་ཇ་པན་ལ་ཨ་ནི་ས་ཡོམ་ད་ག་རང་7.1བྱས་པ་ཅིག་བརྒྱབ་བྱས་ནི་གསར་འགྱུར་ནང་ལོགས་ལ་ད་ལྟ་བར་དུ་མི་ཤི་བ་དེ་ཕལ་ཆེར་མི་གཉིས་གསུམ་ཅིག་མ་ཤི་ཐོན་མི་འདུག་བ། དེ་ཡིན་དུས་ལ་ས་ཡོམ་གྲངས་ཚད་དེ་གཅིག་པ་གཅིག་རྐྱང་རེད། ཡིན་ནའི་7.1བོད་ལ་ཡང་བརྒྱབ་ཡོད་རེད། དིང་རི་ལ་བརྒྱབ་ཡོད་རེད། ཇ་པན་ལ་བརྒྱབ་ཡོད་རེད། ཡིན་ན་ཡང་བོད་ནང་ལོགས་ལ་ལམ་སང་ད་ལྟ་འདྲ་མི་126དེ་སྒང་ལ་ད་དེང་སང་ལ་རེད། ད་དེ་གསར་འགྱུར་ནང་ལ་དྲ་ཐོག་ཐོན་ཡ་དེ་ཡང་བཀག་སྡོམ་བྱེད་ཀྱི་འདུག་བ། དེ་ཡིན་དུས་སྒང་ལ་མི་བརྒྱ་དང་ག་རེ་ཟ་འདི་ཡིན་པ་དེ་ཨ་ནི་ག་རེ་ཟ་126ཡིན་པ་དེ་ཨ་ནི་གཏན་འཁེལ་ཚར་གཏན་འཁེལ་བ་ཅིག་གི་གནས་སྟངས་རེད་བ། དེ་དེའི་ནང་ལ་ད་དེ་གཉིས་བར་དུ་ལ་ཁྱད་པར་ག་ཚོད་རེད། དེ་ཁང་པ་གི་ད་བཟོ་ལྟ་ལ་ཁང་པ་བཙུགས་ཡག་གི་འཆར་གཞི་དང་བཟོ་ལྟ་དང་ཨ་ནི་ད་ག་ལབ་བཟོ་སྐྲུན་གྱི་ལག་རྩལ་དང་དེ་ཚོ་ལ་རག་ལས་ཀྱི་ཡོད་རེད་བ། དེ་ད་དེ་ཡིན་དུས་ད་མ་འོངས་པ་ལ་ཨ་ནི་དེ་འདྲས་ཀྱི་ཁང་པ་ཇ་པན་ནང་བཞིན་བརྒྱབ་མ་ཐུབ་པ་ཡིན་ན་ཡང་རེད། ད་གྲངས་ཚད་5་6་7དེ་འདྲས་ལྔ་དང་དྲུག་དེ་འདྲས་ནང་སླེབས་ན་མ་རྡིབ་ཡ་ཅིག་རྒྱབ་དགོས་ཀྱི་རེད་བ། དེ་ཡིན་དུས་དེ་ཚོ་ཨ་ནི་དབུས་ནས་མེད་པ་ཡིན་ན་ད་ལྟ་ནང་བཞིན་གྱི་ད་ས་གནས་དང་དེ་ནི་མི་སྒེར་གྱི་ད་འདི་ག་ཡོང་གི་མ་རེད། ད་ས་གནས་འདྲ་བོ་ཕྱིན་པ་ཡིན་ན་ཡང་རེད། དེ་ཚོ་རྒྱབ་ཡ་ལ་ཁག་པོ་ཆགས་འགྲོ་གི་རེད། དེ་ཡིན་དུས་ཨ་ནི་དེའི་གི་ཁྱད་པར་ཆེན་པོ་ཡོད་རེད། ལགས་སོ། ཁྱེད་རང་གིས་ད་ས་ཡོམ་གི་དེ་རྗེས་ལ་ཡ་ད་བསྐྱར་གསོ་གི་ལས་དོན་དང་ཁང་པ་རྒྱག་སྟངས་སྐོར་ལ་དེ་གསུང་གི་འདུག་ཁ་སང་ཚེས་11རང་རེད། ད་ཉི་མ་གཉིས་གསུམ་སྔོན་ལ་རེད། ད་གཟའ་འཁོར་རྒྱབ་ནས་ད་ཕལ་ཆེར་གཟའ་འཁོར་གཉིས་འགྲོ་ཚར་བ་གི་དེ་གི་རྗེས་གི་སྐབས་སུ་ལ་ཡ། ད་ལྟ་འདི་བོད་རང་སྐྱོང་ལྗོངས་འཕྲལ་སྡོམ་བཀོད་འདོམས་པུའུ་ཟེར་ཡ་གི་དེ་གི་བརྒྱུད་ནས་ད་ཕྱི་ལོགས་ལ་ཕྱིར་བསྒྲགས་ཅིག་སྤེལ་འདུག་ད་དེ་ནང་ལ་ག་རེ་ལབ་འདུག་ཟེར་ན། སྤྱི་ཟླ་དང་པོ་གི་ཚེས་11ནས་འགོ་བཟུང་ནས་ད་ས་ཡོམ་གི་ ལས་ཀ་ཅིག་ཡོད་ས་རེད་བ། དེ་གི་བརྒྱུད་ལ་ད་གོ་རིམ་མང་པོ་ཅིག་ཡོད། ད་ཟེར་གོང་དུ་ཁྱེད་རང་གསུངས་པ་ནང་བཞིན་གོ་རིམ་དེ་དགོས་པ་ད་དང་པོ་ཅིག་ཉེས་སྐྱོན་གི་ལས་ཀ་ཡིན་ན་རེད། དེ་འདྲ་ཅིག་བྱས་དེ་ནི་ད་མི་མང་ལ་ཅིག་སྡོད་གནས་བཀོད་སྒྲིག་དང་འདྲ་མི་འདྲ་ད་ཡོད་རེད་བ། དེ་འདྲ་གི་རིམ་པ་མང་པོ་ཅིག་ཐུག་ནས་དེ་ཁོ་རང་ཚོ་བགོ་བཞག་པ་ཡིན་དུས་ཙ་ལ་དང་པོ་དེ་ས་ཡོམ་གི་འཕྲལ་སྡོམ་རིམ་པ་དང་པོ་བྱས་ཡ་དེ་ད་མཚམས་བཞག་གི་ཡིན། ད་ལས་དོན་ཁག་ད་སྐད་སྒྲའི་རོགས་སྐྱོར་དང་ཨ་ནི་སླར་གསོ་བསྐྱར་སྐྲུན་དེ་ཚོ་ཐོག་ལ་ཡང་ཨ་ནི་ལས་ཀ་དེ་བརྒྱུད་ཀྱི་ཡིན་ཟེར་ཡ་སྐད་ཆ་དེ་འདྲ་ཅིག་བཤད་འདུག་ད་དེ་ལོ་འདི་གཙོ་བོ་ཅིག་བསྐྱར་གསོ་སྐོར་དང་ཨ་ནི་ད་སྐད་སྒྲའི་ད་རོགས་སྐྱོར་སྐོར་ལ་མི་མང་ལ་རོགས་སྐྱོར་སྐོར་ལ་ད་འཚོ་བ་གི་རོགས་སྐྱོར་ཟེར་དགོས་པ་ན་དེ་འདྲ་གི་གང་ག་ཐོག་ལ་རོགས་སྐྱོར་སྐོར་ལ་དེ་འདྲ་ཐོག་ལ་བྱེད་ཀྱི་ཡིན་ཟེར་ལབ་འདུག་ད་གང་དུ་ཁྱེད་རང་གིས་གསུངས་འདུག་གཙོ་བོ་ཅིག་ཁང་པ་གི་ཅིག་བཟོ་བཀོད་དང་མ་འོངས་པ་ལ་ཅིག་རྒྱག་སྟངས་རྒྱུ་ཆ་དེ་ཚོ་ཐོག་ལ་ཡང་དངོས་གནས་གཙོ་བོ་དེ་མི་མང་གི་ངོས་ནས་ད་གོ་བསྡུར་ཆེན་པོ་ཅིག་དགོས་ཀྱི་འདུག་དེ་གསུངས་བསྡད་ཡོད་ར་རྒན་ལགས་ཀྱིས། ལགས་འོང་། ད་གཙོ་བོ་དེ་བསྐྱར་གསོ་བྱེད་ཡ་ཞིག་ར་འཛུགས་སྐྲུན་བྱེད་ཡ་ཞིག་ར་དེའི་སྒང་ལ་ཨ་ནི་གཞུང་གཅིག་གི་རོགས་སྐྱོར་མེད་པ་ཡིན་ན་རེད་ད་མི་སྒེར་གྱིས་བྱེད་ཐུབ་ཡ་ཞིག་ཡོད་མ་རེད། དེ་ཡིན་དུས་སྒང་ལ་ཨ་ནི་ངེས་པར་དུ་ཨ་ནི་གཞུང་གི་གོ་དགོས་ཡོད་རེད། གཞུང་གི་ནང་ནས་ད་རྒྱལ་ཁབ་དབུས་གཞུང་གི་ཡོད་པ་ཡིན་ན་ཨ་ནི་ཤུགས་ཆེ་ཡོད་རེད་བ། དེ་ཙང་དེ་ཡིན་དུས་ཨ་ནི་ས་གནས་གཞུང་གི་རེད་དེ་ཙམ་གྱི་ཨ་ནི་ཅིག་གི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་བྱེད་ཐུབ་ཡ་ལ་དཀའ་ངལ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་དབུས་གཞུང་གིས་དེ་ལ་ཐེ་ཇུས་མ་བྱས་པ་དང་ཨ་ནི་ཡ་མེད་ལ་བཏང་པ་ཡིན་ན་ཨ་ནི་ཡང་བསྐྱར་གསོ་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ད་ལྟ་གི་ཁང་པ་ནང་བཞིན་ཡང་ས་དང་རྡོ་དང་དེ་འདྲས་ཀྱི་རྩིས་བཞག་ཆོག་ཅིག་དང་ནི་དེ་འདྲས་ཆགས་ཡོང་དུས་སྒང་ལ་ཨ་ནི་དེ་ཡང་མགོ་ནས་ས་ཡོམ་སླེབས་སོང་ན་ཡང་མགོ་ནས་མི་ཤི་ཡ་དང་ཨ་ནི་ཡང་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་ག་རེ་ཡོད་པ་ནས་དེ་ལ་གནོད་སྐྱོན་གཅིག་པུ་གཅིག་རྐྱང་ཅིག་ཆགས་ཡ་ཅིག་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནི་ས་ལ་ཁྱེད་རང་གསུངས་ད་ཉི་ཧོང་གི་ཁོ་རང་ཚོ་གི་ཁང་པ་རྒྱག་སྟངས་དེ་ཚོ་ཐོག་ལ་སློབ་གསོ་མང་པོ་ལེན་ཡ་ཡོད་རེད་དེ་གསུངས་བསྡད་ཀྱི་ཡོད་རེད་བ། སློབ་གསོ་ཙམ་མ་རེད། དེ་བྱེད་དགོས་ཀྱི་ཡོད་རེད་ངས་ལབ་བསྡད་ཀྱི་ཡོད། ད་ལྟ་ནི་ཤེས་བྱ་ནི་རྒྱ་ནག་གིས་ག་རེ་ལབ་ཀྱི་ཡོད་རེད། རྒྱ་ནག་གིས་འདི་འཛམ་བུ་གླིང་ནང་ལོགས་ལ་ཨ་ནི་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་གཉིས་པ་ཅིག་ཡིན་ཟེར་ལབ་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ལབ་སྟངས་ལ་རེད། བོད་འདི་ཁོ་རང་ཚོ་གི་རྒྱ་ནག་གི་ཆ་ཤས་ཡིན་ཟེར་ལབ་བསྡད་ཀྱི་ཡོད་རེད། དེ་ནི་རྒྱལ་ཁབ་མང་པོ་གིས་དེ་ལ་ངོས་ལེན་བྱེད་ཀྱི་འདུག་ད་དངོས་གནས་ཁོ་རང་ཁ་ཡོད་འདི་ཡིན་པ་ཡིན་ན་ཨ་ནི་སོ་སོའི་རྒྱལ་ཁབ་ལ་འདི་འདྲ་ཞིག་བྱུང་པ་ཡིན་ན་ཨ་ནི་འདི་བསྐྱར་གསོ་དེ་རེད། ད་རྒྱལ་ཁབ་གཞན་དང་འདྲ་བ་ཅིག་རྒྱལ་ཁབ་གཞན་པ་དེ་ཚོ་སོ་སོའི་རྒྱལ་ཁབ་ག་བ་ལ་ཨ་ནི་གནོད་འཚེ་བྱུང་པ་ཡིན་ན་རང་བྱུང་གི་གནོད་འཚེ་བྱུང་པ་ཡིན་ན་དེ་བསྐྱར་གསོ་བྱེད་པའི་སྐབས་ལ་ཨ་ནི་མ་འོངས་པ་ལ་དེའི་དེ་རང་དེ་འདྲ་ཞིག་བྱུང་པ་ཡིན་ན་དེ་ལ་ཨ་ནི་གནོད་འཚེ་ཆ་ཚང་རང་མ་ཡོང་ཡ་ཅིག་བཟོ་གི་ཡོད་རེད་བ། མྱུར་སྐྱོབ་ག་རེ་ཟེར་དེ་ལ་ཨ་ནི་ད་ལྟ་དབྱིན་ཇི་ཐོག་ལ་པི་རི་ཝེན་ཤན་ལབ་ཀྱི་རེད་བ། སྔོན་འགོག་གི་ལས་གཞི་ཞིག་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་ས་ཡོམ་ཡོང་བའི་སྐབས་ཁོ་རང་ལ་ཨ་ནི་གྲངས་ཚད་ཁོ་རང་ནི་ཨ་ནི་ཅིག་ཁྱད་པར་ཅིག་བཟོས་བྱས་ནས་གཡོ་སྒྱུ་འདྲ་བོ་ཞིག་བཟོས་བྱས་ནས་གྲུབ་ཏུ་ཚར་གྱི་རེད་ལབ་ཡོང་དུས་ག་ལ། ད་མ་འོངས་པ་ལ་དེའི་དབུས་ཀྱི་ཐེ་ཇུས་མ་བྱས་ནས་བཞག་པ་ཡིན་ན་ཨ་ནི་ཁོ་ག་ལབ་དགོས་རེད། རང་བཞིན་ཁོ་རང་གི་དེ་ཅིག་ཁྱད་གསོད་བྱེད་ས་ཅིག་དང་ཨ་ནི་དེ་ལ་ཅིག་དོ་སྣང་མ་བྱེད་ས་ཅིག་གནས་སྟངས་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཨ་ནི་དེ་ག་ལབ་དགོས་རེད། ཅིག་བསྐྱར་གསོ་གཞུང་གིས་རོགས་རམ་བྱེད་ཀྱི་ཡོད་མེད་དང་པོ་ཧ་གོ་གི་མི་འདུག་ཨ་ནི་གལ་སྲིད་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཐབས་ཆག་འདྲ་བོ་ཅིག་བཟོས་བྱས་ནས་ཨ་ནི་བཞག་བཞག་གི་རེད་བསམ་གྱི་འདུག་ད་དེ་ཁྱེད་རང་འབོད་སྐུལ་ཞུ་ཡ་ལ་ད་ཚུར་གོང་ས་ནས་དེ་གོང་ལ་ཡ་དེ་གཞུང་གི་ངོས་ནས་དབུས་གཞུང་གི་ངོས་ནས་རོགས་པ་ད་ཁོང་ཚོ་ཟེར་བ་ནང་བཞིན་བྱེད་དགོས་རེད་ཟེར་གོ་ར། བྱེད་དགོས་རེད། ད་འདི་བྱེད་དགོས་རེད། ཡིན་པ་ཡིན་ན་ཡང་ད་འདི་ཁོ་ཚོས་གི་མ་བྱེད་ཡ་གི་ཨ་ནི་ཁ་དཀྲི་ས་དེ་རེད། ད་ད་འདྲ་གི་ཨ་ནི་གྲངས་ཚད་དེ་ལ་འདི་བྱེད་ཀྱི་འདུག་ང་འདི་དོགས་པ་ཟ་གི་ཡོད། ད་འདི་གྲངས་ཚད་དེ་གྲུབ་ཏུ་ཚར་གྱི་རེད་ཟེར་ནས་བཞག་བཞག་ཡ་ད་ག་རང་ཁོ་རང་ནས་ད་ཁོ་ཚོས་གི་རྒྱབ་ལྗོངས་འདིའི་ནང་ལོགས་ལ་དེ་མ་འོངས་པ་ལ་དེ་འཛུགས་སྐྲུན་ཡག་པོ་ཞིག་བྱེད་འོ་བསམ་པའི་བསམ་བློ་དེ་མེད་པའི་གི་ཨ་ནི་རྟགས་མཚན་ཅིག་ངས་འདི་ནས་མཐོང་གི་ཡོད་རེད། ལགས་སོ་ལགས་སོ། ཆེས་མཐའ་མ་ལ་ཡ་ཁྱེད་རང་གིས་ད་ད་རེས་ང་ཚོ་ལེ་ཚན་འདི་བརྒྱུད་ནས་དུས་ཚོད་མང་པོ་མི་འདུག་ར། སྐར་ཆ་30་ཙམ་འདུག་ཨ་ནི་ཆེས་མཐའ་མ་དེ་ལ་ས་གནས་རང་གི་མི་མང་ཡིན་ན་རེད། ད་གཞུང་གི་ཕྱོགས་ཡིན་ན་རེད། གང་ལྟར་ཅིག་འབོད་སྐུལ་ཡིན་ན་རེད། ཁྱེད་རང་གི་བསམ་ཚུལ་ག་རེ་གསུང་ཡ་ཡོད། ག་ནས་ཅིག་ཡོད་ན་གསུང་རོགས་གྱིས། ད་མཐའ་མ་དེ་ལ་ངས་ག་རེ་ཞུ་སྙིང་འདོད་སོང་ལབ་ན། བོད་ནང་ལ་ཡོད་ཀྱོག་གི་བོད་མི་དེ་ཚོ་གི་དངོས་གནས་ཀྱི་གདུང་སེམས་མཉམ་སྐྱེད་རེད། ཨ་ནི་མི་རིགས་ཀྱི་ལ་རྒྱ་རེད། དངོས་གནས་ཁོ་རང་ཚོ་གི་འབོད་སྒྲ་ཨ་ནི་ཕྱོགས་གཅིག་ལ་ཆག་སྒོ་བྱུང་སོང་ན་ཕྱོགས་དེ་ལ་ཨ་ནི་ཕྱོགས་ཚང་མས་ནི་འདུས་ཤོག་ལབ་ཡ་གི་འབོད་སྒྲ་ཞིག་གི་ཐོག་ནས་ཨ་ནི་མི་སྒེར་ད་ག་ནང་བཞིན་གྱི་གཞོན་སྐྱེས་ཨ་ནི་ད་ག་ནང་བཞིན་གཞས་པ་གཞས་མ་མང་པོ་ཅིག་གིས་ཨ་ནི་ཅིག་སོ་སོ་ལ་ཡོད་ཚད་དེ་ཆ་ཚང་ཞིག་དེ་ལ་སྤུངས་སོང་། དེ་དངོས་གནས་ཁོ་རང་གི་ང་རང་ཚོ་གི་མི་རིགས་ཀྱི་ཨ་ནི་ལ་རྒྱ་དང་རྡོག་རྩ་གཅིག་སྒྲིལ། ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་དེ་ཚོ་ལ་ཡང་རེ་བ་གསར་བ་ཅིག་བསྐྲུན་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་དང་ཨ་ནི་ད་རྒྱ་ནག་གཙོས་པའི་གི་དེ་ཚོ་ལ་ཨ་ནི་གྲངས་ཚད་དེ་ཚེག་བརྒྱད་མ་ཡིན་པ་ཚེག་བདུན་ཡིན་པ་དེ་ད་ཕྱི་ས་ནང་ས་ཆགས་ཚར་བ་རེད། ད་འདི་ལ་གཞི་བཞག་བྱས་ནས་ཨ་ནི་རོགས་སྐྱོར་དང་འཛུགས་སྐྲུན་ག་རེ་བྱེད་དགོས་ཀྱི་ནས་བྱེད་དགོས་ཀྱི་ཡོད་རེད། དེ་བྱེད་རོགས་བྱེད། དེ་མ་བྱས་པ་ཡིན་ན་འཛམ་བུ་གླིང་ཕྱི་ལོགས་ཀྱི་རྒྱལ་ཁབ་དེ་ཚོ་ཚང་མས་ཀྱི་ཨ་ནི་དེ་ལ་གནོན་ཤུགས་བྱེད་རོགས་བྱེད་ཟེར་བ་དེ་བཤད། ཐུགས་རྗེ་གནང་རྒན་ངག་དབང་བཀྲ་ཤིས་ལགས། དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་འདིའི་ནང་ལ་ཡང་གཙོ་བོ་ཅིག་ད་བོད་སྟོད་དིང་རི་ཁུལ་ལ་ནི་ས་ཡོམ་བརྒྱབ་པའི་གནས་སྟངས་འབྲེལ་གྱི་ཐོག་ནས་ནི་དེ་རིང་ད་ཚ་གླེང་མོལ་ཞུས་པ་རེད། དེ་ནང་ལ་མཉམ་ཞུགས་གནང་བ་ཉན་ཐུབ་པ་ནི་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།